ཀུན་རྫོབ་པ་གང་གི་ངོར་བདེན་པ། བདེན་ལ་གང་གི་ངོར་མི་བདེན་པ་ཞེས་པ་གཅིག་རེད་པས། ཀུན་རྫོབ་ཙམ་དེ་གང་ཟག་སུ་ལ་སྣང་བ་དང་མི་སྣང་བའི་ཚུལ་བྱས། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ་དོན་དམ་པ་དང་ཀུན་རྫོབ་ཏུ་འགྱུར་ཚུལ། ད་དང་པོ་དེ་ལ་གཉིས་ཤིག་དངོས་གཞི་དོན་དང་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ། ད་དངོས་གཞི་དོན་དེ་འགྲོ་ཚར་ཡིན་ན་ག་ཡིན་ན། དངོས་གཞི་དོན་ཞེས་པ་དེ་རེད་ཤག་ད་དེ་ནས་མར་བྱས་ནས། ཁ་སང་ག་པར་བཞག་རེད། དེ་ཡང་ཀུན་རྫོབ་ཀྱི་བདེན་པ་ཞེས་པའི་སོ་སོ་གི་བདེན་པ་གང་གི་ངོར། ཨོ་ཡིན་ས་རེད། དེས་ན་ཀུན་རྫོབ་ཀྱི་བདེན་པ་ཞེས་པའི་གཟུགས་ཀྱི་བདེན་པ། གཟུགས་ཀྱི་བདེན་པ་གང་གི་ངོར་འཇོག་པའི། གང་གི་ངོར་འཇོག་པའི་ཀུན་རྫོབ་དང་། བུམ་སོགས་ཀུན་རྫོབ་ཏུ་ཡོད་པར་འཇོག་པའི་ཀུན་རྫོབ་རྣམས་མི་མཚུངས་པས། ཨ་ནི། དོན་ཡང་གཅིག་ཏུ་འཁྲུལ་བ་མང་དུ་བྱུང་སྣང་བས་ལེགས་པར་ཕྱེ་བར་བྱའོ་ཞེས། ད་ཀུན་རྫོབ་གཉིས་ཡོད་རེད་བ། ཡི་གེ་ལང་ཀ་གཤེགས་པའི་མདོ་ཁོ་རང་ན་གསུངས་བཞག་གི་རེད་བ། སྔོན་ན་སྐྱེ་བ་ཀུན་རྫོབ་ཏུ། རེད་བ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་འགའ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་བས། འོ་དེ། ད་ཚིག་ཁོ་རང་འདྲ་པོ་འདྲ་པོ་ཞེ་པོ་འདིར་མང་པོ་ཡོད་པ་བྱས། འདི་ཐད་སོ་ཐད་སོ་གི་དོན་དག་དེ་ཡག་པོ་མ་ངེས་པ་བྱས་རེད་བ། ད་དེ་ཚོ་འཁྲུལ་འགྲོ་གི་ཡོད་རེད་བ། དོན་ཡང་གཅིག་ཏུ་འཁྲུལ་བ་མང་དུ་བྱུང་སྣང་བས་ལེགས་པར་ཕྱེ་བར་བྱའོ། འོ་ན་བུམ་སོགས་འདི་རྣམས། སངས་མ་རྒྱས་པའི་གང་ཟག་ཐམས་ཅད་ཀྱི་ཀུན་རྫོབ་ཀྱི་ངོར་བདེན་པ་ཡིན་ནམ། འོ་ན་བུམ་སོགས་འདི་རྣམས་སངས་མ་རྒྱས་པའི་གང་ཟག་ཐམས་ཅད་ཀྱི་ཀུན་རྫོབ་ཀྱི་ངོར་བདེན་པ་ཡིན་ནམ། གང་ཟག་འགའ་ཞིག་གི་ཀུན་རྫོབ་ཀྱི་ངོར་མི་བདེན་པ་ཡང་ཡོད་ཅེ་ན། འོ་རེད། ད་གང་ཟག་གསུམ་གྱི་ངོར་ནི། ཀུན་རྫོབ་ཙམ་བྱས། ཨ་ནི་གང་ཟག་གསུམ་གྱི་ངོ་ལ་ཀུན་རྫོབ་ཀྱི་ངོར་མི་བདེན་པ་ཡིན་པ་རེད་བ། ཀུན་རྫོབ་ཙམ་རེད་ད། ད་གང་ཟག་གསུམ་གྱི་ངོར་ཀུན་རྫོབ་ཙམ་བྱས། ད་བུམ་པ་ལ་སོགས་པ་ང་རང་ཚོས་མཐོང་བསྡད་ཡག་གི་མ་དག་པའི་འཁོར་བའི་ཆོས་དེ། སངས་རྒྱས་ཀྱི་ངོར་ག་རེ་རེད་ཟེར་དྲི་བ་དྲིས་སོང་ན། ལ། སངས་མ་རྒྱས་པའི་གང་ཟག་ཐམས་ཅད་ཀྱི་ངོར་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་སངས་རྒྱས་ཚར་བའི་གང་ཟག་དེ་ཚོ་གི་ངོ་ལ། ང་ཚོ་མཐོང་བསྡད་ཡག་གི་ཅིག་འདུག་བ་ད། ཁོ་འཁྲུལ་སྣང་བདེན་པར་ཞེན་ག་ས། རྒྱལ་སྲས་ལག་ལེན་སོ་བདུན་མ་ནས་ཡོང་གི་ཡོད་བ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་བཞིན་ལྟར། ཨ་ནི། ད་དེ་ཚིག་དཀྱིལ་མ་དེ་འགྲོ་མི་འདུག་ཡག་པོ་བྱས། དེ་ནས། འཁྲུལ་སྣང་བདེན་པར་ཞེན་པའི་ཨ་ཐང་ཆད་རེད་བ། འཁྲུལ་སྣང་བདེན་པར་ཞེན་པའི་ཨ་ཐང་ཆད། བདེན་པར་མེད་དང་རྒྱལ་སྲས་ལག་ལེན་ཡིན་ན། ད་ང་ཚོ་གཅིག་སེམས་མ་སྐྱིད་པ་བྱས་གཅིག་མི་ཚང་མ་དཀའ་ལས་འདྲ་ཅིག་ཁ་ཐང་འདྲ་ཆད་བསྡད་ཀྱི་འདུག་བ། འོ་དེ་ཐང་ཆད་ཀྱི་གཞི་རྩ་དེ་ག་རེ་རེད་ལབ་ན། གཞི་རྩ་ག་རེ་འགྱུར་བ་གཏང་དགོས་ཀྱི་ཡོད་རེད་ཟེར་ན། འཁྲུལ་སྣང་བདེན་པར་ཞེན་པ་དེ་འགྱུར་བ་མ་བཏང་ན། ཨ་ནི་ཨ་ཐང་ཆད་དེ་ད་ཁྱོན་ནས་མཇུག་སྒྲིལ་ཡ་མེད་ཐག་ཆོད་ཡིན་ས་རེད་བ། འོ་དེ་ད་གཞི་རྩ་ཁོ་རང་འགྱུར་བ་ཅིག་བཏང་ཡག་གི་ཆེད་དུ་ཨ་ནི། བདེན་གཉིས་ཀྱི་རྣམ་གཞག་དེ་གསུངས་རེད་བ། བདེན་གཉིས་རྣམ་གཞག་དེ་གསུངས་ནས། ཁོ་གནས་ལུགས་དོན་དམ་བདེན་པ་གཏན་ལ་ཕབ་ནས་ཁོ་འཁྲུལ་སྣང་བདེན་པར་ཞེན་པའི་ཞེན་པ་དེ་བཀག་རེད་བ། ད་ཀུན་རྫོབ་ཀྱི་གནས་ལུགས་སྣང་གནས་མི་མཐུན་པའི་སྒྱུ་མ་ལྟ་བུའི་དེ་ལ། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེ་ལས་ཁོ་བྱ་བྱེད་འཐད་པ་དང་། དེ་ནས་རྒྱུ་འབྲས་བླང་དོར་གྱི་སྐད་ཆ་དེ་འཐད་ཀྱི་ཡོད་དུས། དེ་གང་ནས་ནི། ཐབས་ཀྱི་ཆ་གི་ཉམས་ལེན་ཀུན་རྫོབ་བདེན་པ་ལ་བརྟེན་པའི་བྱང་ཆུབ་སེམས་དེ་སྒོམ་དགོས་རེད་ཟེར་བ། གནས་ལུགས་དོན་དམ་བདེན་པ་ལ་བརྟེན་པའི་དོན་དམ་སེམས་བསྐྱེད་དང་། རེད་བ། དེ་ནས་སྒྱུ་མ་ལྟ་བུའི་ཀུན་རྫོབ་བདེན་པ་ལ་བརྟེན་པའི་ཀུན་རྫོབ་སེམས་བསྐྱེད་གཉིས་དེ་རེད་བ། དེ་གཉིས་སྒོམ་དགོས་རེད་ཟེར། ད་ཚུར་རྡོག་རྡོག་བྱས་ན་དེ་གཉིས་ཉམས་ལེན་བྱས་ན། སེམས་ཀྱི་གང་ཟག་ཁོ་རང་གི་གཞི་རྩ་ཁོ་རང་འགྱུར་བ་འགྲོ་དགོས་རེད། གཞི་རྩ་རྩ་བ་ནས་འགྱུར་བ་འགྲོ་དགོས་རེད་ཟེར་བ། དེ་གཉིས་དེ་ཁ་ཁ་བཞག་བསྡད་ན། རང་གཅེས་འཛིན་དང་གཏི་མུག་བདེན་འཛིན་གཉིས་ཁ་ཁ་བཞག་བསྡད་ན། ད་འཁྲུལ་སྣང་བདེན་པར་ཞེན་པའི་ཨ་ཐང་ཆད་ཡ་དེ་མ་གཏོགས་ཡོད་མ་རེད་ཟེར་བ། ད་དེ་འདྲའི་ང་ཚོ་ཏོག་ཙམ་བསམ་བློ་ཡག་པོ་ཅིག་འཁོར་ན། སྟོན་པ་ཐུགས་རྗེ་ཅན་ལ་བཀའ་དྲིན་དངོས་གནས་དངོས་གནས་ཀྱི་དྲན་ས་རེད་བ། འོ་དེ་རེད་ཤག་ ད་དེ་ནི་ཀུན་རྫོབ་པའི་ཆོས་དེ་ཚོ་སངས་རྒྱས་ངོ་ལ་ག་རེ་རེད་ཟེར། ད་དེ་དྲི་བ་དྲི་གི་རེད་བ། ག་རེ་ཡིན་ཟེར་གི། ཀུན་རྫོབ་ཙམ་ཡིན་ཟེར་བོ་རེད། གང་ཡང་མ་ཡིན་ཟེར་བོ་རེད། ག་རེ། ཁ་སང་ང་ཚོ་སངས་རྒྱས་ཀྱི་ངོ་ལ། སངས་རྒྱས་ཀྱི་ངོ་ལ་ཁ་སང་ང་ཚོ་ལན་ཡག་པོ་ཅིག་རྒྱབ་ཐུབ་ཡོད་མ་རེད། ག་རེ་མ་ཐེ་རོ། ལ། འོ་དེ་ཚོ་འདྲ་འདི་ལན་རྒྱབ་ཐུབ་གོ་མ་རེད། ད་ག་རེ་རེད་ཟེར་བ། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་ཡང་ཀུན་རྫོབ་པའི་ཆོས་དེ་ག་དེ་ཡོད་ཟེར་གོ་རེད་བ། ད་ཀུན་རྫོབ་པའི་ཆོས་དེ་ཚོ་ཡོད་ན་དེ་ནང་ལ་ཡང་བཟང་ངན་དང་བྱ་བྱེད་དང་ཚང་མ་ཅིག་ཁོ་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་ཡིན་རྒྱུ་འདི་འདྲ་ཅིག་རེད་ཟེར། ད་ཁོ་གཞན་སེལ་ཤེས་པའི་མངོན་ཤེས་ཡོད་མཁན་ཅིག་གིས་ཁོ་དུས་ཕར་ཕྱོགས་དེ་སོ་སོ་གཡས་གཡོན་དུ་བ་ལ་གཉིད་ཁུག་ཡོང་དུས་སུ་ཁོ་རྨི་ལམ་བཏང་འདོད་ཡོད་ན། ཁོ་རྨི་ལམ་དེ་འདྲ་ཅིག་བཏང་བསྡད་ཤག་རྨི་ལམ་ཞེད་སྣང་ཚ་པོ་ཞིག་བཏང་བསྡད་ཤག་ད་ཁོ་དེ་བདེན་པ་ཞེན་ནས་ཁོ་རང་ཡིན་ཤག་ཤག་བྱས་ནས་ད་བས་ཁོ་སྡུག་བསྔལ་ཞེ་པོ་ཞིག་མྱོང་བསྡད་ཤག་བསམ་སྟེ་ལམ་སང་ལམ་སང་གཉིད་དཀྲོག་གི་རེད་བ། ཡར་ལངས་གཉིད་དཀྲོག་གི་རེད་བ། གཉིད་དཀྲོག་སོང་ན་ཁོ་རྨི་ལམ་གྱི་ཨ་ནི་འཇིགས་པ་དེ་གས་དེ། བྱས་ཙང་ད་རྨི་ལམ་གྱི་ཅིག་གཅན་གཟན་གདུག་པ་ཅན་འདྲ་པོ་དང་སྦྲུལ་གདུག་པ་ཅན་འདྲ་པོ་འདི་འདྲའི་སྣང་ནས་ཁོ་སྡུག་བསྔལ་མྱོང་ཡ་དེ་སད་དུས་ཀྱི་སྡུག་བསྔལ་དེ་གཅིག་པ་མྱོང་བསྡད་ཡོད་རེད་ད་དེ། དེ་གཉིས་ཁྱད་པར་རྩ་ནས་ཡོད་མ་རེད་ད། རེད་བ། དེ་ཡིན་དུས་ཁོ་སྡུག་བསྔལ་དེ་འདྲ་ཅིག་ཡོང་ཡ་ལ་ཡུལ་བདེན་པ་བ་ཅིག་དགོས་ཀྱི་མེད་པ་རེད་ད། ཁོ་ཡུལ་རྫུན་པ་གི་སྡུག་བསྔལ་སྐྱེ་དགོས་པ་རེད་ད། དེ་འདི་གསུངས་བསྡད་ཀྱི་འདུག་ད་རྨི་ལམ་ནང་གི་ཉམས་སུ་མྱོང་བསྡད་ཡ་གི་རྨི་ལམ་གྱི་ཁོ་རང་ཡུལ་ལ་བརྟེན་པའི་ག་རེ་ཟ། སྡུག་བསྔལ་ཅིག་ཡོད་རེད་ད། མཚམས་མཚམས་ཁོ་བདེ་བ་འདྲ་པོ་ཅིག་ཡོད་རེད་བ། འདི་ཚོ་ཡང་རྫུན་པ་རེད། རེད་བ། ཁོ་རྨི་ལམ་གྱི་ཁྱབ་ཁོངས་དེ་ཆ་ཚང་རྫུན་པ་རེད་ད་རེད་བ། ཆ་ཚང་རྫུན་པ་རེད། དེ་ཡིན་དུས་ད་སད་དུས་ཀྱི་ང་ཚོ་བདེ་སྡུག་མྱོང་བསྡད་ཡ་དེ་རྫུན་པ་རེད་ཟེར་བ། རྫུན་པའི་ཆོས་རེད། ཡིན་ན་འདིར་བྱ་བྱེད་འཐད་ཀྱི་རེད། ད་བྱ་བྱེད་འཐད་ཟེར་ཡ་དེ་རྙོག་དྲ་ཞེ་པོ་ཅིག་རེད་བ། བྱ་བྱེད་འཐད་ཟེར་ཡ་དེ་རྙོག་དྲ་ཞེ་པོ་ཅིག་རེད་བ། ད་དུས་ད་དུས་ཁོ་རང་གནས་སྐབས་ཀྱི་རིང་ལ་ད་འདི་དགེ་སྡིག་བླང་དོར་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་འབྲས་བླང་དོར་ཅིག་བྱེད་དགོས་ཀྱི་ཡོད་དུས། ཁོ་འདི་ཚད་མས་གྲུབ་རྒྱུ་ཡོད་རེད། དེ་དངོས་གནས་རེད་ཟེར་ནས་ཁོ་མ་ལ་རང་ལ་ཁེལ་སོ་རུ་ཆགས་རེད་ད་དེ། རེད་བ། འདི་མ་ལ་ནི་ཆད་ལྟ་ལྷུང་འགྲོ་གི་རེད་བ། ཆད་ལྟ་ལྷུང་ནས་ཡང་འདི་གི་ག་རེ་ཟ་གང་བྱུང་མང་བྱུང་བྱས་འགྲོ་གི་རེད། རེད་བ། གང་བྱུང་མང་བྱུང་བྱས་འགྲོ་གི་རེད། གང་བྱུང་མང་བྱུང་བྱས་ན། ད་གིན་ཡི་གེ་རྨི་ལམ་འདི་རྨི་ལམ་ལ་རྨི་ལམ་ངོ་མ་ཤེས་པ་ཡིན་དུས། རེད་བ། ད་ཐ་ཤལ་ཞེན་པ་ཡོད་མ་རེད་ད། ཇི་སྲིད་ཁོ་རང་རྨི་ལམ་ལ་རྨི་ལམ་ངོ་མ་ཤེས་པ་དེ་སྲིད་དུ་ཁོ་ངོ་ལ་རྨི་ལམ་གྱི་ནི་རྫུན་པའི་རྒྱུ་འབྲས་ཅིག་དེ་ནང་ལ་ཁོ་ང་ཅིག་ཡོད་པ་བྱས་ཅིག་འགྲོ་བསྡད་ཡོད་རེད་ད། ཕ་གི་ནང་རོ། ཅིག་འགྲོ་བསྡད་ཡོད་རེད་ད་དེ་རེད། ད་དུས་ཚོད་ང་ཚོ་བསམ་བློ་བཏང་གི་ཡིན་ན། ཁོ་དེ་སད་དུས་སུ་ང་ཚོ་ཅིག་དཀའ་ངལ་དང་ཨ་ནི་དེ་བ་གྲ་སྒྲིག་མ་འདྲ་འདི་མང་པོ་ཞིག་ཁོ་རང་བཞིན་གྱི་ཡོང་གི་རེད་བ། དུས་ཚོད་ལ་བཟོད་སྒོམ་བྱས་བསྡད་པ་དང་གདོང་ལེན་བྱས་བསྡད་པ་དང་། ཨ་ནི་གཞན་ལ་སྙིང་རྗེ་ཡིན་ནའི་ཁོ་སྐྱེ་བསྡད་པ་ཅིག་ད། ད་དངོས་གནས་ཁོས་དེ་ཁོ་འཁྲུལ་སྣང་བདེན་པ་ཞེན་ནས་བསྡད་ཡོད་རེད་རོ། ད་དེ་ཁོ་ལ་སྙིང་རྗེ་རང་དབང་ཡོད་མ་རེད་བསམ་ནས་ང་ཚོ་གིས་ཁོ་ལ་ག་འདྲ་ཟེར་ལབ་དགོས་རེད། བསམ་ཤེས་བྱེད་ཡ་དེ། བསམ་ཤེས་བྱེད་ཐུབ་ཡ་ཅིག་རོ། ཐབས་ཤེས་མེད་པ་རེད་ད། བསམ་ཤེས་མ་བྱས་ན་ཐབས་ཤེས་ཡོད་མ་རེད་ད། ད་ཁོ་སྤྱིར་བཏང་མི་ཡག་པོ་ཡོད་པ་བྱས། ད་ཁོ་ཆང་ལ་དགའ་པོ་ཡོད་ན་ཆང་རག་ཟེར་དུས་ཁོ་གིས་ད་རག་བཟི་བྱས་ནས་ཁ་ངན་ཚིག་ངན་ལབ་མདོག་ཁ་པོ་རེད། ཅིག་གཞུས་མདོག་ཁ་པོ་རེད། ཁོ་སྙིང་རྗེ་ནམ་རྒྱུན་ཡག་ཐག་ཆོད་ཡོད་རེད་ད་ཟེར་རོ། ད་ལྟ་སྙིང་རྗེ་ཁོ་རག་ཟེར་ནས་ཨ་ནི་ང་ཚོ་ལ་སྡུག་ཅག་ལབ་རེད། ཁོ་ཁ་ངན་ཚིག་ངན་ལབ་ཀྱི་ཡོད་རེད། ཁོ་ཅིག་གཞུ་གི་ཡོད་མ་གཏོགས་མི་དེ་འདྲ་མ་རེད། ཁོ་རག་ཟེར་མཁན་དེ་ལ་ང་ཚོ་གིས་ག་རེ་ཟེར་ལབ་དགོས་རེད། དམིགས་བསལ་བཏང་གི་རེད་བ། འོ་དེ། དམིགས་བསལ་བཏང་སྟངས་འདི་འདྲ་ཞིག་བཏང་དགོས་ས་རེད། ད་སྙིང་རྗེ་སྐྱེས་ན་ཡག་ཤོས་བྱས་རེད་བ། སྙིང་རྗེ་སྐྱེ་ཐུབ་ཀྱི་མེད་ན་ཁོ་ལ་ཕར་གནོད་ལན་མ་བྱས་པ་བྱས། ཁོ་ལ་ཁ་ཡ་མ་བྱས་པ་བྱས། ཁོ་བཏང་སྙོམས་བཞག་ཡ་བྱས་རེད་བ། དམིགས་བསལ་བཏང་ཡ་བྱས་ད། གལ་ཡོད་མ་རེད། གལ་ཡོད་མ་རེད་བསམ་ནས། ད་སངས་རྒྱས་ངོ་ལ་ག་རེ་ཡིན་ཟེར་དགོས་ཡོད་ན། ད་དེ་ཚོ་ཚང་མ་ལ་གདུལ་བྱའི་གཞན་སྣང་ཟེར་ལབ་དགོས་རེད། གདུལ་བྱའི་གཞན་སྣང་རེད་བ། དཔེ་དེ་གང་ད་ཅི་ག་རེ་བཞག་རེད། གཞན་སེམས་ཤེས་པའི་མངོན་ཤེས་ནི། འོ་དེ། ད་གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་དེ་གིས་ཕར་ཕྱོགས་རྨི་ལམ་བཏང་དེ་ཡ་དེ་ལ། ཁོ་ཡུལ་སྣང་དེ་གས་དེ། ཁོ་དངོས་སུ་སྣང་ས་དེ་རྨི་ལམ་བཏང་མཁན་ཁོ་རང་སྣང་བསྡད་དགོས་རེད། རེད་བ། དེ་གི་རྒྱུ་དེ་གཞན་སེམས་ཤེས་པའི་མངོན་ཤེས་ཀྱི་རྒྱུད་ལྡན་གང་ཟག་དེ་གི་སེམས་ལ་ཅིག་ཤར་ཡ་ཡོད་རེད་ཁོ་རེད་བ། ཅིག་ཤར་ཡ་ཡོད་རེད་ད། ཁོ་གལ་སྲིད་ཁོ་རྨི་ལམ་མ་བཏང་ན་དེ་ཁོ་ལ་ཤར་ཡ་ཡོད་མ་རེད་ད་དེ། རེད་བ། ཁོ་ལ་རྨི་ལམ་མ་བཏང་ན་འདི་ཤར་ཡ་ཡོད་མ་རེད། ད་ང་ཚོ་གོ་བ་མ་གོ་ན་ང་ཚོ་གོ་བ་མཐོང་དེ་དེ་སངས་རྒྱས་ཀྱིས་གཟིགས་ཀྱི་མ་རེད་ད་དེ་ར་འཕྲོད་ཀྱི་འདུག་གཞན་སྣང་འབའ་ཞིག་གདུལ་བྱའི་གཞན་སྣང་འབའ་ཞིག་དེ་རེད་ད། དེ་ཡིན་དུས་ཁག་ཁག་མི་འདུག་ཨ་ནི་འདི་སངས་རྒྱས་ཀྱིས་ཐད་ཀར་གཟིགས་ཀྱི་མེད་པ་ཡིན་དུས། ཅིག་འདི་པ་ར་ལ་ཅིག་ག་ལ་འོ་རེད། ཤེས་བྱ་དངོས་གནས་ཡིན་ན་མིན་དོགས་པ་ཟ་དགོས་འགྲོ་ཆགས་པ་རེད་ད། རེད་བ། ད་སེམས་ཙམ་པའི་ཁོ་རང་ཚོ་ཐ་སྙད་ག་རེ་ཟ། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་ཚང་མ་ལོ། ཐུན་མོང་མ་ཡིན་པའི་ཁོ་མཐོང་བྱ་ག་ལ་ཕར་སྦྱར་བཞག་གི་འདུག་བ། རེད་བ། ཐུན་མོང་བའི་གཟུང་བྱ་གི་ཐུན་མོང་བའི་མཐོང་བྱ་གཟུགས་ཅན་འདྲ་བོ་ཅིག་འདི་འདྲའི་རྣམ་གཞག་བཤད་པ་ཡིན་ན་ཕྱི་དོན་ཆགས་ཡོང་གི་ཡོད་རེད། རེད་བ། ཕྱི་དོན་ཆགས་ཡོང་གི་ཡོད་རེད། ཕྱི་དོན་ཕྱི་རོལ་གྱི་དོན་ཁོ་ཚོ་གི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་མགོ་ཚོས་ཀྱི་ཡོད་རེད། རེད་བ། རྟོག་པས་བཏགས་ཙམ་གྱི་ཕྱི་དོན་བཞག་ཤེས་ཀྱི་མ་རེད། བློ་ལ་ཤར་གྱི་མ་རེད། རེད་བ། ད་དེ་བྱེད་དུས་ཁོ་ཚོ་གི་ཚང་མ་དེ་ཐུན་མོང་མ་ཡིན་པའི་ཨ་ནི་མཐོང་བྱ་འདྲ་བོ་ཅིག་ག་ལ་ཕར་སྐྱེས་ནས། རེད་བ། ད་ཡུལ་ཅན་སེམས་དེ་བརྟན་པོ་ཞེ་པོ་ཅིག་བཞག་པ་རེད་བ། སེམས་བདེན་པར་གྲུབ་པ་བརྟན་པོ་ཞེ་པོ་ཅིག་བཞག་རེད་བ་ཁོ་ཚོ་གི། ཁོ་རྒྱུ་འབྲས་རྟེན་འབྲེལ་འཇོག་ཡག་གི་གཞི་རྩ་ཅིག་རེད་བ། ད་ཡུལ་ཡུལ་ཅན་གཉིས་ཀ་བདེན་གྲུབ་བཀག་བཞག་ན་གཞི་འཛིན་ས་མེད་མཁན་ཆགས་འགྲོ་བྱེད་དགོས་རེད། དེ་རྒྱུ་ད་ཡི་གེ་སངས་རྒྱས་ཀྱིས་ང་ཚོ་འཁོར་བ་པ་དེ་ཚོ་གི་ཁོ་ཡུལ་ཡུལ་ཅན་ག་རེ་ཡིན་ན་ཚང་མ་ཨ་ནི། མ་དག་པ། མ་དག་པ་ཟག་པ་དང་བཅས་པའི་ཆོས། དེ་ནས་བློ་འཁྲུལ་པ་དེ་འདྲ་ལ་ཡ་བཞག་བསྡད་ཡ་ཅིག་ཆགས་བསྡད་ཡོད་ད། རོ། མ་རིག་བག་ཆགས་ཀྱིས་བསླད་པའི་ཁོ་བློ་འཁྲུལ་པ་གིས་ཤར་ནས་འདི་ནང་ལ་རྒྱུ་འབྲས་ཅིག་འགྲོ་བསྡད་ཡོད་ད། ད་དེ་བྱེད་དུས་ང་རང་ཚོ་སངས་རྒྱས་པ་ཡིན་ན་ང་ཚོ་གི་སོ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 ་གི་སོ་སོ་སོ་ལ་ལྟོས་པའི་རྨི་ལམ་བཟོ་འདྲ་ཅིག་ཡོད་རེད་བ། དེ་ཚང་མ་ནུབ་འགྲོ་གི་རེད་ད། རེད་བ། རྨི་ལམ་བཏང་མཁན་གཞན་པ་དེ་ཚོ་ལྷག་གི་རེད་མ་གཏོགས་ཅིག་གཉིད་སད་སོང་ན། རེད་བ། མི་10་15་ཅིག་ཁང་པ་གཅིག་ནང་ཉལ་བསྡད་ཡོད་ན་ཚང་མ་རྨི་ལམ་བཏང་བསྡད་ཡོད་ན། ཚང་མ་སྡུག་བསྔལ་འདྲ་བ་ཞེ་པོ་མྱོང་བསྡད་ཡོད་ན། གཉིད་གཉིད་ལ་སོ་སོ་སད་སོང་ན་དེ་གི་རྨི་ལམ་གྱི་ཡུལ་སྣང་ཚང་མ་རང་སར་ཞི་ཚར་རེད་བ། འོ་དེ་ནང་བཞིན་སངས་རྒྱས་སྟངས་དེ་འདྲ་འདྲ་བོ་ཞིག་རེད་བ་ད། རེད་བ། འདི་སྙིང་རྗེ་པོ་འདུག་ད་གཏི་མུག་བདེན་འཛིན་དང་གཉིད་ཁུག་བསྡད་ཡོད། གཉིད་ཁུག་བསྡད་ཡོད་ས་དྲན་དགོས་ཡོད་ས་རེད་ང་རང་ཚོ། ད་རྟེན་འབྱུང་ལྟ་བ་ཅིག་བྱས་ན་མ་གཏོགས། འགྲིག་མ་སོང་ཨ་བསམ་བསམ་འདྲ་བོ་ཅིག་རོ། ད་འོག་ལ་སླེབས་ཀྱི་རེད་མི་དགེ་ག་ས། འདི་སྟོང་ཉིད་རེད་ཤེས་པ་ཡིན་ན་ད་སླེབས་ཡོང་གི་རེད། ད་ཆོས་ཉིད་སྟོང་པ་ཉིད་དེ་ནི་སྒོམ་ཡ་མེད་ན་བྱང་ཆུབ་སེམས་དཔའ་སྐྲ་དང་ཁ་སྤུ་བྲེགས་ནས་གོས་ངུར་སྨྲིག་བགོས་པ་ལ་དོན་དག་ཡོད་མ་རེད་གསུངས་རེད་ངོ་། ཨ་ནི་ཀུན་ཏུ་རྒྱུ་ཕྲེང་བ་ཅན་དེ་ཚོ་ཆོས་འདི་ལ་མི་མོས་པར་འགྱུར་རོ། ཕྱི་རོལ་པ་ད་ལྟ་ཀུན་ཏུ་རྒྱུ་ཕྲེང་བ་ཅན། དཔེར་ན་ག་རེ་ཡིན་གོ། སྟོན་པ་མངོན་པར་རྫོགས་སངས་རྒྱས་ནས་ཕ་གི་ལ་ག་རེ་ཟ། ཨུ་རུ་ཝི་ལ་ལ་མངོན་པར་རྫོགས་སངས་རྒྱས། དེ་ནས་འཁོར་ལྔ་སྡེ་འདུལ་ཡག་གི་ཆེད་དུ་མི་གེ་ཝཱ་ར་ཎ་སི་མར་ཕེབས་རེད་བ། འཁོར་ལྔ་སྡེ་རྗེས་སུ་བཟུང་། ཨ་ནི་ཡང་བསྐྱར་ཨུ་རུ་ཝི་ལ་ལ་ཡར་ཕེབས་རེད་བ། ཡར་ཕེབས་ནས་ཁོ་རང་བདུན་ཕྲག་གཅིག་གི་ནང་ལ་འོད་སྲུང་གསུམ་རྗེས་སུ་བཟུང་རེད་བ། འོད་སྲུང་སྤུན་གསུམ། ཁོ་ཚོ་བུ་སྤུན་གསུམ་འདུག་བ། བྲམ་ཟེ་རིགས་མཐོ་པོ་དེ་འདྲ་གི་ད། ཀ་ས་པ་ཀ་ས་པ་ལབ་དུས་བྲམ་ཟེ་རིགས་མཐོ་པོ་ཞེ་པོ་ཅིག་བརྩི་གི་འདུག་བ། ཁོ་ཚོ་ལ་སློབ་མ་གཉིས་ལ་500་500་ཡིན་ན། གཅིག་ལ་300་ཡིན་ན་ཅིག་ཡོད་རེད་ད། འོ་འདི་ཚོ་ཚང་མ་ཁོ་རང་འོད་སྲུང་གསུམ་རྗེས་འབྲང་དང་བཅས་པ་ཆ་ཚང་སྟོན་པའི་འཁོར་ལ་འདུས་རེད་བ། དེ་ཁོ་རྟེན་འབྱུང་ལྟ་བ། རྟེན་འབྱུང་གི་ལྟ་བ་དེ་གི་ཡིད་འཕྲོག་ནས་ཁོ་ཚོ་ནང་པ་ལ་འཛུལ་མ་གཏོགས། རེད་བ། ལ་རྟེན་འབྱུང་ལྟ་བ་དེ་ཁོ་དངོས་གནས་འདི་གནད་ལ་འཁེལ་བ་ཅིག་ང་ཚོ་གོ་བ་ཡག་པོ་ཅིག་ཆགས་ན། འདི་གསུང་བ་པོ་གང་ཟག་ཁོ་རང་གཟི་བརྗིད་ཆེན་པོ་ཅིག་དང་། འདི་པའི་རྣམ་དཔྱོད་ཡོད་ན་དངོས་གནས་ཁོའི་རྗེས་སུ་འབྲང་ཡ་ཅིག་ཆགས་ཡོང་དགོས་ས་རེད་དེ། ད་དེ་མེད་ན་ཅི་ཡིན་བསམ་བསམ་འདྲ་ཞིག་བཟོ་དགོས་ཡོད་ས་རེད་ད། རེད་བ། ད་ག་སེ་ཁོ་ཚོ་གི་ཁོ་ཚོ་ལ་ལྟ་གྲུབ་ཡོད་རེད། ཁོ་ཚོ་ལ་སྒོམ་རྒྱག་ཡ་མང་པོ་ཡོད་རེད། སློབ་མ་དེ་འདྲའི་500་500་དེ་འདྲ་འདུག་རེད་བ། ལས་སླ་པོ་ཁོ་ཚོ་གི་དེ་རྗེས་སུ་འབྲང་མ་རེད་བ་ཡ། ད་ཡ་མ་ད་བདག་ཅག་སྟོན་པ་ལ་ཅིག་ཞེ་པོ་ཅིག་རྒྱུ་དཔལ་འབྱོར་ར་ཞེ་པོ་འདུག་ཟེར་དེ་ནི་ཡོད་མ་རེད། ཁོ་ཟས་བསོད་སྙོམས་པ་རེད་བ། ཚང་མ་དེ་འདྲ་འགྲོ་བསྡད་དགོས་ར། བསོད་སྙོམས་པ་ཤ་སྟག་རེད་བ། གཅིག་གཅིག་མགོ་སྒུར་གི་མ་རེད་བ། ད་སྤྱིར་བཏང་ང་ཚོ་ཅིག་དཔལ་འབྱོར་ལ་བརྟེན་པའི་ཕར་རྗེས་སུ་འབྲང་ཡ་དང་། ཅིག་གོ་ས་འདྲ་པོ་དེ་འདྲའི་ཡོད་མཁན་རྗེས་སུ་འབྲང་ཡ་དེ་ཚོ་ད་བཅོས་མ་འདྲ་ཞིག་རེད་ད་དེ། ཡོན་ཏན་གྱི་ཡིད་འཕྲོག་ནས་རྗེས་སུ་འབྲང་མཁན་དེ་དངོས་གནས་རྗེས་འབྲང་དངོས་གནས་དེ་ཆགས་ཀྱི་འདུག་ཨ། འོ་འདི་རེད་ཤག་ད། ད་རྒྱུ་འབྲས་ཅིག་བཞག་དགོས་ཀྱི་ཡོད་པ་ཅིག་ད་ང་ཚོ་འདི་སངས་རྒྱས་ཀྱི་ངོ་ལ་ཞེད་སྣང་རེད། ཞེད་སྣང་འབའ་ཞིག་རེད། ད་དེ་ནི་ཀུན་རྫོབ་ཙམ་ཡིན་ལབ་རྒྱུ་ཡོད་ན་མེད་ན་ཧ་མ་གོ། ད་ལྟ་བྱང་སེམས་གསུམ་དེ་ལ་ཁོ་རང་སྣང་དུ་ཡོད་རེད་ཁོ་ཚོ། གང་ཟག་གསུམ། གང་ཟག་གསུམ་པོ་དེ་ལ་ག་རེ་ཡོད་རེད། ཀུན་རྫོབ་ཆོས་རང་སྣང་ཡོད། རང་སྣང་རང་སྣང་། འཁོར་བ་དེ། ད་ཁོ་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྨི་ལམ་བཏང་གི་ཡོད་པ་གང་ཞིག་ལ། རེད་བ། རྨི་ལམ་ལ་རྨི་ལམ་ངོ་ཤེས་མཁན་དེ་ཆགས་བསྡད་ཡོད་རེད། ང་ཚོ་ག་རེ། རྨི་ལམ་ན། རྨི་ལམ་བཏང་ནས་རྨི་ལམ་ཕར། བདེན་ཞེན་ཕར་འདག་པ་ནང་བཞིན་པ་ཆགས་བསྡད། ར་འདག་པ་ནང་བཞིན་ཟེར་བྱས་ལབ་འདུག་ག་ལབ་དགོས་རེད། མི་དེ་ར་འདག་པ་འདྲ་ཟེར་བྱས་ལབ་འདུག་དེ་ག་རེ་གོ་རྒྱུ་རེད། ལ། དེ་ཡིན་རྒྱུ་དེ་རེད། ར་ཤོར་ཚར་ཞེས་ལབ་དགོས་རེད། ཁོ་འདག་པ་ནང་བཞིན་ཟེར་བྱས་འདི་གོ་རྒྱུ་བྱོས་རེད་ཟེར། དཔེ་དེ། སྤྱིར་བཏང་ང་ཚོས་ད་ར་མ་ཟེར་ན་གཟུགས་པོ་ཡ་ཙོག་ཙོག་བསྡད་ཡ་ལ་ང་ཚོ་དཔེ་དཀའ་ལས་ཁག་མི་འདུག་ཁོ་རང་གཟུགས་པོ་ཁ་ཐུག་བསྡད་ཡ་གི་རོ། ནུས་པ་ཡོད་རེད། ཁོ་འགྲོ་ན་འཁྱར་འཁྱོར་མ་ཡིན་པ་ཞིག་ནས་ཤ་ཤ་ཤ་འགྲོ་ཡ་གི་ཡོད་རེད། ད་ར་འདག་པ་ནང་འཛིན་ན་ཁོ་འདམ་ཉོག་དེ་ག་ཚོད་ཡར་སློང་ན་ཁོ་མར་ཉལ་བསྡད་གི་རོ། ཙོག་ཙོག་བསྡད་གི་མ་རོ། འོ་དེ་ཟེར་གི་ཡོད་རེད་ད། ག་ཚོད་ཡར་ཁོ་འདག་པ་ག་ཚོད་ཡར་དེ་འདྲ་ཙོག་ཙོག་བཟོས་དུས་ནས་ཁོ་ཡར་ཙོག་ཙོག་བཟོ་ལོང་མེད་དུ་མར་འགྲོ་གི་རེད། ར་འདག་པ་ཟེར་མཁན་དེ་ཁོ་རང་ཁོ་རང་ལོང་ཐོག་མར་ཡར་བསྐྱོད་ན་ཁོ་མར་རེད་བསྡད་གི་རེད། ཡར་ལྷུང་ན་མར་རེད་བསྡད་གི་རེད། འོ་དེ་ཟེར་གི་ཡོད་རེད་ད། ད་ང་ཚོ་དེ་རྨི་ལམ་ཞེན་པ་དེ་དཔེ་འདག་པ་ནང་ཞེན་བསྡད་ཡོད་རེད་ད། ད་གཏི་མུག་མ་རིག་པའི་གཉིད་ཁུག་མཁན་གཅིག་པ་བྱས་རོ། རེད་བ། ད་རྨི་ལམ་ལ་རྨི་ལམ་ཁོ་རྨི་ལམ་བཏང་གི་ཡོད་པ་བྱས། རྨི་ལམ་བཏང་ལབ་དགོས་ཡིན་ན་མ་བཏང་ལབ་དགོས་ཡིན་ན་ད་ཡི་གེ་དེ། བདེན་ཞེན། བདེན་ཞེན་ནི་མངོན་གྱུར་བ་ཡོད་མ་རེད་ད། བདེན་འཛིན་གཏི་མུག་བདེན་འཛིན་མངོན་གྱུར་བ་མེད་ན་ཡང་དེ་བག་ཆགས་དེ་ཡོད་རེད་བ། བག་ཆགས་དེ་ཡོད་རེད་བ། ད་བག་ཆགས་ཀྱི་འཁྲུལ་སྣང་སྐྱེས་དེ་ཡ་དེ། ད་གཉིད་སྐྲབ་སྐྲབ་ཁུག་པ་འདྲ་བོ་ཅིག་རེད། ད་གཉིད་དེ་ཡ་ནི་ཡར་ཡར་ཡར་འགྲོ་དུས་ཙམ་པ་ནི། སྦྱོར་ལམ་འདི་ཚོགས་ལམ་ཆེ་འབྲིང་ཆུང་གསུམ། ནི་སྦྱོར་ལམ་དྲོད་སོགས་བཞི། དེ་ནས་ས་དང་པོ། བདེན་འཛིན་ཀུན་བརྟགས་དེ་གས་དེ་ས་བོན་བཅས་པ་སྤང་རེད་བ། ད་ས་དང་པོས་བསྡུས་པའི་སྒོམ་ལམ་ཆེན་པོའི་ཆེན་པོ་ནས་ཕྱིན་དེ་ནས་ཡར་ཡར་ཡར་འགྲོ་དུས་ཙམ་པ་ད་ག་རེ་བྱེད་ཀྱི་རེད། གཏི་མུག་བདེན་འཛིན་གྱི་གཏི་མུག་བདེན་འཛིན་ལྷན་སྐྱེས་ཀྱི་གཉིད་དེ་སྲབ་རུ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 ་འགྲོ་གི་རེད། རོ། སྲབ་རུ་སྲབ་རུ་འགྲོ་གི་རེད། ད་ཡི་གེ་ས་བརྒྱད་པ་ཐོབ་སོང་ན་གཏི་མུག་བདེན་འཛིན་ས་བོན་དང་བཅས་པ་སྤངས་པ་ཡིན་དུས། གཉིད་སད་ལབ་དགོས་རེད། གཉིད་ཁུག་བསྡད་ཡོད་ལབ་དགོས་རེད། ད་ཧ་གོ་མི་འདུག་སྟེ། ད་ང་ཚོ་སངས་ཟེར་ཡ་དེ་གཏི་མུག་མ་རིག་པའི་གཉིད་ལས་སངས་པ་ཟེར་ཡ་དེ་རེད་བ། ཡོངས་སུ་རྫོགས་པ་སངས་པ་དེ་རེད་ད། སངས་ཟེར་ཡ་དེ་རེད་བ། དེ་ཁོ་ན་ཉིད་ལ་རྨོངས་པའི་གཏི་མུག་མ་རིག་པའི་གཉིད་ལས་སངས་པ་རེད་བ། དེ་ཁོ་ན་ཉིད་ལ་བློ་གྲོས་ཡོངས་སུ་རྫོགས་པ་རྒྱས་པ། སངས་རྒྱས། སངས་ས་དང་རྒྱས་ས་གཉིས་ཀ་གཅིག་རེད། དེ་ཉིད་རྒྱས་ལ་སངས་རྒྱས་མཉེས་བྱེད་ཕྱིར་རེད་བ། འོ་ལེ། ད་དེ་ནི་གང་ཟག་གསུམ་དེ་གཉིད་ཁུག་མཁན་ནང་བཞག་དགོས་རེད། གཉིད་སད་ཚར་མཁན་ནང་བཞག་དགོས་རེད། ལ། ཧ་གོ་མི་འདུག་ད་གཉིད་ཁུག་མཁན་བྱས་ན་ཁོ་ཚོ་རྒྱུད་ལ་གཉིད་མི་འདུག་བ་ཟེར་ན། ལ། གཉིད་སད་ཚར་ཡིན་ལབ་མི་འགྲོ། དགྲ་བཅོམ་པ་དང་དག་ས་ལ་རོ། ཉན་རང་དགྲ་བཅོམ་པ་གཉིས་དང་། ས་བརྒྱད་པ་ལ་ཡན་ཆད་ཀྱི་བྱང་སེམས་འཕགས་པ་དེ་ཚོ་དང་། གཉིད་སད་ཚར་ཡིན་ལབ་མི་འགྲོ་རེད་པས། ལ། ག་ས། ག་ས། རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་རེད་ད་རེད་བ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་ཟེར་བ་རེད། ད་དེ་དཔྱད་པ་བྱས་རེད་ཤག་རེད་བ། དེ་དཔྱད་པ་བྱས་ན་འགྲིག་གི་འདུག་བ། ད་ཡི་གེ་སངས་རྒྱས་ཀྱི་ཆོས་མཉམ་པ་ཆེན་པོའི་ཡེ་ཤེས་ལ་ཁོ་རང་འདི་ཡོད་རེད་ཡོད་མ་རེད། རང་སྣང་གི་ཀུན་རྫོབ་པའི་ཆོས་དེ་ནི་ཡོད་རེད་ཡོད་མ་རེད། འདུ་བྱེད་གཞན་སྣང་འབའ་ཞིག་རེད། རང་སྣང་ཀུན་རྫོབ་པའི་ཆོས་ཡོད་རེད། བྱ་ཁ་པོ་ཞེ་པོ་རེད་བ་ད་དེ། ད་ད་ལྟ་འདི་ལོངས་སྐུ་ཡིན་ན་རེད། སྤྲུལ་སྐུ་ལ་ད་མཚན་དཔེས་སྤྲས་པའི་ང་ཚོ་མཆོག་གི་སྤྲུལ་སྐུ་དང་སྤྲུལ་སྐུ་ལ་སོགས་པ་རེད་བ། ད་བྱ་རི་དྭགས་ཀྱི་རྣམ་པ་ལ་སོགས་པ་ད་གྲངས་ལས་འདས་པ་རེད་བ། ག་རེ་ཟ། ཕ་དོན་འདོན་ཡོད་རེད་བས། ཕ་དོན་ནང་ལ་འདི་འདྲ་སུ་ཡོད་རེད་བ། ལ་ལ་རྡོ་རྗེ་གླུ་ཡི་དེད་དཔོན་སེང་གེ་སྒྲ་དང་གཞན་དུ་ནི། རེས་འགའ་ག་རེ་ཟ། རེས་འགའ་དགེ་སྦྱོར་རྟ་མགྲིན་ལེགས་ལྡན་ནག་པོའི་ཚུལ་ལ་སོགས་རེད་བ། རྣམ་པ་དུ་མའི་ཆོ་འཕྲུལ་འགྱེད་ཟེར་ད། འཕགས་པ་སྤྱན་རས་གཟིགས་ཀྱི་ད་སྤྲུལ་པ་དེ་ལ་གྲངས་ལས་འདས་པ་རེད་བ། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ད་ལྟ་རེད་ད། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་རྣམ་པ་དུ་མའི་ཆོ་འཕྲུལ་འགྱེད་ཟེར་གྱི་རེད་བ། ད་དེ་བཞིན་གཤེགས་པའི་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་སྐུ་དེ་བཞིན་ཉིད་ཀྱི་དབྱིངས་ལས་ཨ་ནི་གཟུགས་སྐུ་ཁོ་རང་རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་རྣམ་པ་དུ་མ་ཤར་ཡོང་གི་རེད་ད་རེད་བ། ཤར་ཡ་དེ་ཚང་མ་ལོ་ཁོ་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་ཤར་དགོས་རེད་མ་གཏོགས་ཅིག་གིས་སངས་རྒྱས་ཁོ་རང་རང་ངོས་ནས་བྱས་པ་ཡིན་ན་གཟུགས་སྐུ་འདུག་དགོས་ཡ་ཡོད་མ་རེད་ད། བེད་སྤྱོད་ཁྱད་མེད་པ་རེད་བ། ཁོ་ལོངས་སྐུ་ཡིན་པ་ཡིན་ན་ཡང་ཁོ་ཡི་གེ་ས་ཐོབ་པའི་སེམས་དཔའ་གིས་ཁོ་རང་མཇལ་ཐུབ་ཡ་ཅིག་རེད་བ། དེ་ཚོའི་ཁམས་དང་མོས་པ་ཅན་ཤར་དགོས་རེད་བ། མཆོག་གི་སྤྲུལ་སྐུ་ཡིན་པ་ཡིན་ན་སོ་སྐྱེ་ལས་དག་གི་ངོར་ཤར་དགོས་རེད་བ། ད་དེ་ལ་སོགས་པ་རེད། ད་དེ་ལ་སོགས་པ། དེ་ལ་སོགས་པ་རེད། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྤྲུལ་པ་ལས་དེ་ཡི་དམ་ནང་ལོགས་ལ་ང་ཚོ་རྟ་མགྲིན། རྟ་མགྲིན་དེ་འཕགས་པ་སྤྱན་རས་གཟིགས་ཡི་གེ་རྟ་མགྲིན་རྣམ་པ་ལ་ཡ་ཤར་བསྡད་ཅིག་རེད་བ། ཨ་ནི་སྲུང་མ་ནང་ནས་མགོན་པོ་ཕྱག་དྲུག་པ་ལ་སོགས་པ་རེད་བ། འཕགས་པ་སྤྱན་རས་གཟིགས་ཡི་གེ་སྲུང་མ་རྣམ་པར་ཤར་བསྡད་ནི་རེད་བ། ད་དེ་ནས་སྤྱན་རས་གཟིགས་སེང་གེ་སྒྲ་སེང་གེ་འདྲ་བོ་དང་སྤྱན་རས་གཟིགས་ཁ་ས་པ་ན་སེང་གེ་འདྲ་ད་མང་པོ་ཞེ་པོ་ཡོད་རེད་ད། རེད་བ། ད་གཟུགས་སྐུ་དེ་བྱས་ཙང་སངས་རྒྱས་ཀྱི་གཟུགས་སྐུ་ཚུན་ཆད་ནས་ཁོ་གདུལ་བྱའི་གཞན་སྣང་བཟོ་འདྲ་ཆགས་ཡོང་གི་འདུག་རེད་བ། དེ་ཡིན་ན་ད་སངས་རྒྱས་ཁོ་རང་ལ་ཡ་ཐད་ཀར་གཟིགས་ཡ་གི་དེ་འདྲའི་ཀུན་རྫོབ་པའི་ཆོས་ཧ་ལམ་དགོས་ཡ་མེད་མཁན་བཟོ་འདྲ་ཞིག་ད། རེད་བ། ད་ཆོས་ཉིད་དེ་མ་གཏོགས་ཆོས་ཉིད་དེ་བཞིན་ཉིད་ཉག་གཅིག་མ་གཏོགས། རེད་བ། རེད་བ། ད་དེ་བྱེད་དུས་སངས་རྒྱས་ཟེར་དུས་དངོས་གནས་ད་འདི་ག་རེ་ཟ། ཁོ་རང་དེ་རང་བཞིན་གནས་རིགས། རང་བཞིན་གནས་རིགས་ཡི་གེ་ལས་ངོ་གཉིས་ཀོ་གནས་བྱུང་འགྲོ་གི་རེད་བ། རེད་བ། ད་དེ་མ་དག་པའི་ཆོས་དབྱིངས་དེ་དག་པའི་ཆོས་དབྱིངས་ཀྱི་ཁོ་རང་ཡི་གེ་གནས་གྱུར་ནས། དེ་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བསྡད་ཡོད་རེད་བ། དེ་ལ་དུས་ནམ་ཡང་སླར་ལྡང་བ་མེད་པའི་ཆོས་ལ་ཆོས་བཞག་གི་ཚུལ་དུ་མཉམ་པར་བཞག་བསྡད་པའི། འོ་ད་དབྱིངས་དེ་ལ་སངས་རྒྱས་ཟེར་བ་རེད། ད་སངས་རྒྱས་དངོས་གནས་ངེས་དོན་གྱི་སངས་རྒྱས་འདི་ཡིན་པ་བཟོ་འདྲ་ཞིག་འདུག་ད་དེ་ལས་དགོས་མཁོ་ཡོད་ན། ཀུན་སློང་དགོས་ཀྱི་མ་རེད། འཆར་གཞི་བཏིང་དགོས་མ་རེད་རེད་བ། ཕྲིན་ལས་འབད་མེད་ལྷུན་གྲུབ་ཡིན་སོང་ཙང་ནི་ཁོ་རང་གཟུགས་སྐུ་དེ་གས་དེ་ཤར་ཡོང་གི་རེད་ཟེར་ད། རེད་བ། ཕྲིན་ལས་འབད་མེད་ལྷུན་གྲུབ་ཡིན་དུས་གཟུགས་སྐུ་ཁོ་རང་ག་གདུལ་བྱ་ལ་ཡང་ག་རེ་འདྲ་ཅིག་ཁོ་རྣམ་པ་བསྟན་ནས་དགའ་ཡོད་ན་རེད་བ། དེ་འདྲ་ཅིག་ཤར་གི་རེད་ཟེར་ད། དེ་ག་རེ་དགོས་མཁོ་ཆེ་ཡོད་ན། ག་རེ་ནི་དོན་དུ་འགྱུར་བ་ཡོད་ན། འོ་དེ་དཔྱད་པ་བྱས་ན་འགྲིག་གི་རེད་ད། གཉིས་ཟེར་ཚ། ད་ཀུན་རྫོབ་ཀྱི་བདེན་པར་གྱུར་པའི་གཟུགས་སྒྲ་སོགས་དེ་ཡང་ཉན་རང་དང་བྱང་སེམས་ཉོན་མོངས་ཅན་གྱི་མ་རིག་པ་སྤངས་པ་དང་། འདུ་བྱེད་གཟུགས་བརྙན་སོགས་དང་འདྲ་བར་གཟིགས་པ་རྣམས་ལ་ནི་བཅོས་མའི་རང་བཞིན་ཡིན་གྱི། བདེན་པ་ནི་མ་ཡིན་ཏེ། བདེན་པ་མངོན་པར་རློམ་པ་མེད་པའི་ཕྱིར་རོ། ཞེས་གསུངས་པའི་དོན་བཤད་ན། དེ་འདི་བར་དུ་རང་འགྲེལ་གྱི་ཚིག་བྱས། གང་གི་ངོར་མི་བདེན་པའི་གང་ཟག་གསུམ་གྱི་ཡོད་རེད། ག་རེ་རྒྱག་དགོས་རེད་ཟེར་ན། གང་ཟག་ནི་གསུམ་སྟེ། ཉན་རང་དང་བྱང་སེམས་སོ། དེ་ཡང་ཉན་རང་དང་བྱང་སེམས་གང་ཡིན་ལ་མི་བྱེད་པའི་ཁྱད་པར་སྨོས་པ་ནི། འདུ་བྱེད་ཐམས་ཅད་གཟུགས་བརྙན་བཞིན་དུ་རང་བཞིན་གྱིས་སྟོང་པར་གཟིགས་པ། རང་བཞིན་གྱིས། འདུ་བྱེད་ཐམས་ཅད་གཟུགས་བརྙན་བཞིན་དུ་རང་བཞིན་གྱིས་སྟོང་ཡང་། དེར་སྣང་བ་མངོན་སུམ་དུ་རྟོགས་པ་ནི་ཁྱད་པར་གཅིག་གོ། རང་བཞིན་གྱིས་སྟོང་ཡང་། གཟུགས་བརྙན་བཞིན་དུ་རང་བཞིན་གྱིས་སྟོང་ཡང་། དེར་སྣང་བར་མངོན་སུམ་དུ་རྟོགས་པ་ནི་ཁྱད་པར་གཅིག་གོ། སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་མངོན་སུམ་རྟོགས་ཡ་དེ་ཁྱད་པར་གཅིག་རེད་པས། ད་ང་ཚོ་རྨི་ལམ་ལས་རྨི་ལམ་ངོ་ཤེས་མཁན་དེ་ཁོ་རང་རྨི་ལམ་གྱི་ཁོ་བཏང་ཞེས་པའི་ངང་ནས་སྣང་བ་དེ། ག་རེ་ཟེར། སྣང་བ་ལྟར་དུ་མེད་པ་དེ་ཁོ་རང་གི་རྨི་ལམ་གཏོང་མཁན་གང་ཟག་ཁོ་རང་གི་མངོན་སུམ་དུ་ཉམས་སུ་མྱོང་བསྡད་ཡོད་རེད་བ། ཞེད་སྣང་སྐྱེ་ཡོད་མ་རེད་བ། རྨི་ལམ་ག་ཞིག་མ་བཏང་སོང་ན་གད་མོ་ཤོར་བསྡད་ཡ་ཞིག་རེད་ད། རེད་བ། སྐྱིད་པོ་ཡོད་ཟེར་ད། རྨི་ལམ་ངོ་ཤེས་ན། ད་ཁོ་ཞེན་པ་དེ་མེད་པ་ཡིན་དུས། ཆགས་སྡང་སྐྱེ་གི་མ་རེད། རེད་བ། དེ་ནས་རྣམ་རྟོག་འདྲ་མི་འདྲ་དེ་སྐྱེ་གི་མ་རེད་རྨི་ལམ་ནང་ལ། དེ་ཙམ་ནས་བྱང་སེམས་ས་བདུན་པ་བ་མན་ཆད་དང་ཉན་རང་འཕགས་པ་སློབ་པ་རྣམས་ལའང་ཡོད་པས། དེ་བཅད་པའི་ཕྱིར་དུ་ད་ཁྱད་པར་གཉིས་པ་ག་རེ་བྱ་དགོས་རེད། ད་ཀུན་རྫོབ། དེ་ཙམ་ནས་བྱང་སེམས་ས་བདུན་པ་བ་མན་ཆད་དང་། ས་བདུན་པ་བ་མན་ཆད་དང་ཉན་རང་འཕགས་པ་སློབ་པ་རྣམས་ལའང་ཡོད་པས། ཉན་རང་འཕགས་པ་སློབ་པ་རྣམས་ལའང་ཡོད་པས། ད་འདི་སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་མངོན་སུམ་དུ་རྟོགས་ཡ་དེ་དང་། མི་དགེ་ལམ་མ་ཤོད་ཡོད་ཆོག་གི་རེད། ཀུན་རྫོབ་ཕྲ་མོ་དེ་མངོན་གྱུར་རེད་བ། རེད་བ། ཀུན་རྫོབ་བདེན་པ་མངོན་གྱུར་ཟེར་དགོས་རེད། དོན་དམ་བདེན་པ་ལྐོག་གྱུར་ཡིན། ཀུན་རྫོབ་བདེན་པ་མངོན་གྱུར་ཡིན་ཟེར་དགོས་རེད། མ་རེད་པས། ད་ཁྱད་པར་ག་རེ་བྱ་དགོས་རེད། དེ་ནས་དེ་བཅད་པའི་ཕྱིར་དུ་གང་ཟག་གསུམ་པོ་ལ། གང་ཟག་གསུམ་པོ་ལ་རེད་ཤག་གསུམ་པ་ལ་རེད་ཤག་ལ། གང་ཟག་གསུམ་པ་ལ་མ་རིག་པ་སྤངས་པ་ཞེས་གསུངས་པས། དག་པ་ས་ཡི་བྱང་སེམས་དང་། ཉན་རང་དགྲ་བཅོམ་པ་གཉིས་ལ་བྱ་སྟེ་དེ་གསུམ་གྱི་ངོར་མི་བདེན་པའོ། ཡི་གེ་འདི་འདུག་བ། རང་འགྲེལ་ནང་ལ། ཉན་རང་དང་བྱང་སེམས་ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་པ་དང་ཟེར་འདུག་བ། འོ་དེ་འདི་ཙམ་པ་ནི་གང་ཟག་གསུམ་པ་ཟེར་རྒྱུ་མི་འདུག་གང་ཟག་གསུམ་པོ་ལ་ཟེར་གི་འདུག་གསུམ་པོ་ཟེར་ན་གསུམ་ཀ་ལ་གོ་གི་རེད། གསུམ་པ་ལ་ཟེར་ན་གཅིག་ལ་གོ་འགྲོ་གི་རེད། ན་རོ་ཅིག་ཡོད་ན་ཡག་གི་འདུག་བ། ན་རོ་འདུག་ཁྱོད་ཚོ་ལ། ན་རོ་འདུག་ཡོད་ས་རེད། ཡི་གེ་རང་འགྲེལ་ཁོ་རང་ནང་ལ་གསལ་པོ་འདུག་བ། དེ་ནས་གང་ཟག་གསུམ་པོ་ལ་མ་རིག་པ་སྤངས་པ་ཞེས་ཁོ་རང་རང་འགྲེལ་ནང་ལ་གསལ་པོ་གསུངས་འདུག་བ། བྱས་རེད་བ། གསུངས་ས་དེ་རང་འགྲེལ་བྱས་ཞེས་གསུངས་པས། ད་དག་པ་ས་ཡི་བྱང་སེམས་དང་། ཉན་རང་དགྲ་བཅོམ་པ་གཉིས་ལ་བྱ་སྟེ་དེ་གསུམ་གྱི་ངོར་མི་བདེན་པའོ་བྱས་རེད་བ། ད་གང་གི་ངོར་མི་བདེན་ས་གང་ཟག་གསུམ་ངོས་བཟུང་སོང་། གང་ཞིག་མི་བདེན། གང་ཞིག་མི་བདེན་པ་ནི། དེ་ཡང་ཞེས་པ་ཕྱི་ནང་གི་ཆོས་རྣམས་སོ། མི་བདེན་པའི་རྒྱུ་མཚན་ག་རེ་ཡིན་ན། མི་བདེན་པའི་རྒྱུ་མཚན་ནི་བདེན་པར་རློམ་པ་སྟེ། བདེན་ཞེན་མེད་པའི་ཕྱིར་ཏེ། ད་བདེན་ཞེན་དེ་མེད་ན་ང་ཚོ་སེམས་དེ་གུ་ཡངས་པོ་ཞེ་པོ་ཆགས་དགོས་ས་རེད། སེམས་པ་ལྗིད་ཁོག་ཚ་བོ་ཆགས། བུ་སུ་དོག་ཆགས་དེ་བདེན་ཞེན་དེ་གི་བྱེད་དགོས་ས་རེད། རོ། བློ་རྒྱ་གུ་ཡངས་ཅིག་ཆགས་དགོས་ས་རེད། ད་ག་ཟེར་བློ་རྒྱ་གུ་ཡངས་ཟེར་དུས་ང་ཚོ་ཅིག་ཁོ་རང་འཇིག་རྟེན་གྱི་ནང་ལ་མི་ཁ་ཤས་དེ་འདྲའི་ལྟོས་ས་ལྟོས་འཇོག་གི་ཡོད་རེད་བ། འདི་ཡིན་ས་མ་རེད། ཁོ་རང་གཞི་རྩ་ཁོ་རང་ནས་གཞི་རྩ་ཁོ་རང་ནས་བློ་རྒྱ་གུ་ཡངས་ཅིག་སླེབས་ཡོད་ས་རེད་བ། གཞན་པ་དེ་མེད་ན། ག་བ་འདུག་འོ་དེར་བཤད། དེས་ན་ཕྱི་ནང་གི་ཆོས་རྣམས་གང་ཟག་གསུམ་པོ་དེའི་ངོར་ཀུན་རྫོབ་ཀྱི་ངོར། ཨ་ལས་གོ་བ་མི་བདེན་པའི་རྒྱུ་མཚན་ནི། བདེན་པར་རློམ་པ་སྟེ། བདེན་པར་རློམ་པ། རློམ་པ་ཟེར་དེ་ང་ཚོ་མཁས་རློམ་ཟེར་དུས་ཙམ་པ་ནི། ཁོ་མཁས་པ་མ་ཡིན་བཞིན་དུ་ང་མཁས་པ་ཡིན་བསམ་པ་དེ་ལ་མཁས་རློམ་ཟེར་གི་རེད་བ། ཁོ་དོན་ལ་མ་ཡིན་མཁན་ཅིག་ཁོ་དེ་ཡིན་པ་ཞེན་པ་དེ་ཚོ་ལ་རློམ་པ་ཟེར་དེ་རིགས་ཀྱི་ཐ་སྙད་བྱེད་ཀྱི་འདུག་མཁས་རློམ། སྣང་ཐག་ཡོད་ད་ང་ཚོ་རོ། ག་གེ་རེད་ཡོད་མ་རེད་དེ་ཏོག་ཙམ་ཅིག་རེད་དེ་ས་རེད་དྲན་ན་སྣང་ཐག་ཡོད་ད། ད་ད་ལྟ་ང་ཚོ་མངོན་པའི་ང་རྒྱལ་ཡོད་མཁན་དེ་འདྲ་ཡིན་པས་ན། མངོན་པའི་ང་རྒྱལ་དེ་ལ་མི་ཆོས་བླ་མའི་རྫུན་གནང་སྤྲད་བཞག་ཡོད་རེད་སངས་རྒྱས་ཀྱིས། རེད་བ། ཁོ་རང་གི་ཤེས་རྒྱུད་དེ་ཚོད་ཐིག་གི་མི་འདུག་ཁོ་རང་གི་ཤེས་རྒྱུད་དེ་ཚོད་ཐིག་གི་མེད་པ་ཡིན་དུས། ཁོ་རང་སྟོང་ཉིད་རྟོགས་ཡོད་མ་རེད་དེ་ཁོ་རང་ད་སྟོང་ཉིད་རྟོགས་བསྡད་བཞག་བསམ་དགོས་རེད། རེད་བ། ད་ང་སྟོང་ཉིད་རྟོགས་བཞག་བསམ་ནས་ཁོ་སྣང་བ་དག་ནས། རེད་བ། ད་དེ་ཞེ་དྲག་བྱས་ནས་ཁོ་རང་གིས་ང་སྟོང་ཉིད་རྟོགས་སོང་ཟེར་ནས་མི་གཞན་དག་ལ་ལབ་བསྡད་པ་ཡིན་ན། མི་ཆོས་བླ་མའི་རྫུན་ཆགས་ཀྱི་ཡོད་མ་རེད། མངོན་ཤེས་ཐོབ་ཡོད་མ་རེད་ད། ཁོ་ཏོག་ཙམ་ཏོག་ཙམ་དེ་བ་ཅིག་ཐིག་སོང་ན། ཅིག་མངོན་ཤེས་ར་ཐོབ་བསྡད་ཡིན་ས་རེད་བསམ་རོ། རློམ་པ། འོ་འདུག་བྱས་ད། ག་ས་བདེན་པར་རློམ་པ་སྟེ། བདེན་ཞེན་མེད་པའི་ཕྱིར་ཏེ། བདེན་འཛིན་གྱི་མ་རིག་པ་ཟད་པའི་ཕྱིར་རོ་བྱས། དེས་ན་ཕྱི་ནང་གི་ཆོས་རྣམས་གང་ཟག་གསུམ་པོ་དེ་ཡི་ཀུན་རྫོབ་ཀྱི་ངོར། གང་ཟག་གསུམ་པོ་དེ་ཡི་ཀུན་རྫོབ་ཀྱི་ངོར་བདེན་པར་མ་གྲུབ་པ། གང་ཟག་གསུམ་པོ་དེ་ཡི་ཀུན་རྫོབ་ཀྱི་ངོར་བདེན་པར་མ་གྲུབ་པར་སྒྲུབ་པ་ཡིན་ནོ། ད་ཚུར་རྡོག་རྡོག་བྱས་ན་གོ་བ་དེ་འདི་རེད། ཁོ་རང་གང་ཟག་གསུམ་པོ་དེ་གི་རྒྱུད་ལ་ཆོས་རྣམས་བདེན་པར་འཛིན་པའི་བདེན་འཛིན་ཅིག་བཞག་ནས་རེད་བ། ཨ་ནི་ཀུན་རྫོབ་པའི་ཆོས་དེ་ཚོ་ཨ་ནི་གང་ཟག་གསུམ་གྱི་བདེན་འཛིན་གྱི་ངོར་ཨ་ནི་བདེན་པ་མ་རེད་ཟེར་བ། གང་ཟག་གསུམ་གྱི་བདེན་འཛིན་གྱི་ངོར་བདེན་པ་མ་རེད། ད་ག་རེ་རེད་ཟེར་ན། གང་ཟག་གསུམ་གྱི་ངོར་ཀུན་རྫོབ་ཙམ་རེད། གང་ཟག་གསུམ་གྱི་ངོར་ཀུན་རྫོབ་བདེན་པ་མ་ཡིན་ལབ་དགོངས་སུ་རེད། གང་ཟག་གསུམ་གྱི་ངོར་ཀུན་རྫོབ་བདེན་པ་མ་ཡིན་པར་ཐལ། བུམ་པ་ཆོས་ཅན། ཉན་རང་དགྲ་བཅོམ་པའི་ངོར་ཀུན་རྫོབ་བདེན་པ་མ་ཡིན་པར་ཐལ། ལ། ཉན་རང་དགྲ་བཅོམ་པའི་ངོར་ཀུན་རྫོབ་བདེན་པ་མ་ཡིན། ཡིན་པར་ཐལ། ཡ་འདི། ཉན་རང་དགྲ་བཅོམ་པས་བུམ་པ་ཀུན་རྫོབ་བདེན་པ་རྟོགས་པའི་ཕྱིར་ཟེར་ན། ཉན་རང་དགྲ་བཅོམ་པའི་ངོར་ཡ་བུམ་པ་མི་རྟག་པ་མ་ཡིན་པར་ཐལ་ཟེར་ན། ཉན་རང་དགྲ་བཅོམ་པའི་ངོར་བུམ་པ་མི་རྟག་པ་ཡིན་པར་ཐལ། ཉན་རང་དགྲ་བཅོམ་པའི་ངོར་བུམ་པ་ཀུན་རྫོབ་བདེན་པ་ཡིན་པར་ཐལ། མཚུངས་པའི་ཕྱིར་ཟེར་ན། ལ། ལ། མ་མཚུངས་ཏེ་ཟེར་ན། ལ། ད་གོ་བ་ད་དེ་རེད་ད། གོ་བ་ཁོ་རང་ད། ཉན་རང་དགྲ་བཅོམ་པའི་ངོར་བུམ་པ་ཀུན་རྫོབ་བདེན་པ་མ་རེད་ཟེར་དུས་ཙམ་པ་ནི་ཁོ་ངོ་ལ་ཀུན་རྫོབ་བདེན་པ་ཞེས་པའི་གང་གི་ངོར་བདེན་ས་གི་བདེན་འཛིན་དེ་ཡོད་པ་བྱས་རོ། བུམ་པ་བདེན་པ་འཛིན་པའི་བདེན་འཛིན་ཡོད་ནས་དེ་ངོར་བདེན་པ་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ཡིན་རྒྱུ་དེ་རེད་བ་ད། དེ་ན་ཕྱི་ནང་གི་ཆོས་རྣམས་གང་ཟག་གསུམ་པོ་དེའི་ངོར་ཀུན་རྫོབ་ཀྱི་ངོར་གང་ཟག་གསུམ་པོ་དེ་ཡི། ད་ ད་ཨ་འདྲ་ལབ་དགོས་ཟེར། གང་ཟག་གསུམ་པོ་དེ་ཡི་ཀུན་རྫོབ་ཀྱི་ངོར་བདེན་པ་མ་གྲུབ་པའི་དོན་རེད་ཟེར་བ། གང་ཟག་གསུམ་པོ་དེ་ཡི་ཀུན་རྫོབ་ཀྱི་ངོར་བདེན་པ་མ་ཡིན། རེད་བ། མ་ཡིན་ཏེ་ག་རེ། གང་ཟག་གསུམ་པོ་དེ་ཡི། གང་ཟག་གསུམ་པོ་དེ་ཡི་རྒྱུད་ལ། ཀུན་རྫོབ་བདེན་པ་ཞིག་པའི་ཀུན་རྫོབ་དེ་མེད་པའི་ཕྱིར། མེད་དེ་དེ་སྤངས་ཚར་བའི་ཕྱིར་ད། རེད་བ། འོ་ན་བུམ་པ་ཆོས་ཅན། དགྲ་བཅོམ་པའི། ཉན་རང་དགྲ་བཅོམ་པའི་ངོར་ཀུན་རྫོབ་བདེན་པ་ཡིན་པར་ཐལ་ཟེར་ན། འདོད་ལ་དགོངས་ཟེར་ཞིག་ཉན་རང་དགྲ་བཅོམ་པའི་ངོར་བདེན་གཉིས་གང་རུང་ཡིན་ཟེར་ན། ལ། ཡིན་ལ་དགོངས་ཟེར་ཞིག་ད་འདི་འདྲ་འཁྲུག་ནས་བཏང་སོང་ན་ཨ་ནི་འཁྲུག་འགྲོ་གི་རེད་ད། དེ་ལྟར་འགྲེལ་པས་དེ་རྣམས་ཀྱི་ངོར་ཀུན་རྫོབ་བདེན་པ། ག་རེ་གསུངས་སོ། དེ་ལྟར་འགྲེལ་པས་དེ་རྣམས་ཀྱི་ངོར་ཀུན་རྫོབ་བདེན་པ་མིན་པར་ཡེ་མ་གྲུབ་པ། ཡེ་མ་གྲུབ་པར་བདེན་པ་མིན་ཞེས་གསུངས་པ་ལ། ཀུན་རྫོབ་བདེན་པ་མིན་པར་སྒྲུབ་པར་ག་རེ་ཟ། ཀུན་རྫོབ་བདེན་པ་མིན་པར་སྒྲུབ་པར་འཛིན་པ་ནི་ཧ་ཅང་ཡང་བློ་ཡི་འཇུག་པ་རྩིང་བས་སློབ་དཔོན་གྱི་དགོངས་པ་རང་གི་བློ་ཡི་དྲི་མས་སྦགས་ནས་འཆད་པའི་ལུགས་ངན་པའོ། དེ་བྱེད་དུས་ཙམ་པ་ནི་གང་ཟག་གསུམ་གྱི་ངོར། གང་ཟག་གསུམ་གྱི་ངོར་ཀུན་རྫོབ་བདེན་པ་ཡིན་ལབ་དགོས་ཟེར་ད། རེད་བ། དེ་ལྟར་སྒྲུབ་པ་ཡང་གང་ཟག་དེ་གསུམ་ལ་མིན་གྱི། དེ་གསུམ་གྱི་ངོར་བདེན་པ་མིན་པར། ག་ས། དེ་ལྟར་སྒྲུབ་པ་ཡང་གང་ཟག་དེ་གསུམ་ལ་མིན་གྱི། དེ་གསུམ་གྱི་ངོར་བདེན་པ་མིན་པ། གང་ཟག་གཞན་བདག་ཅག་རྣམས་ལྟ་བུ་ལ་སྒྲུབ་པ་ཡིན་ནོ། དེ་ལྟར་སྒྲུབ་པ་ཡང་གང་ཟག་དེ་གསུམ་ལ་མིན། སྒྲུབ་ས་དེ་གང་ཟག་ཁོང་གསུམ་ལ་སྒྲུབ་ཡ་མ་རེད་རོ། ཁོང་ཚོ་གསུམ་གྱི་ངོར་ཀུན་རྫོབ་ཀྱི་བདེན་པར་མ་གྲུབ་པ་དེ་ཁོང་ཚོ་གསུམ་ལ་སྒྲུབ་པ་མ་རེད། སུ་ལ་སྒྲུབ་རེད། སྒྲུབ་ས་ཆུ་གོ། ང་རང་ཚོ་ལྟ་བུ་ལ་སྒྲུབ་པ་རེད་ཟེར་ད་དེ། འོ་དེ་འཁྲུལ་ཡག་གི་ཉེན་ཁ་འདུག་ཨ། དེ་ལྟར་སྒྲུབ་པ་ཡང་གང་ཟག་དེ་གསུམ་ལ་མིན་གྱི། དེ་གསུམ་གྱི་ངོར་བདེན་པ་མིན་པ་གང་ཟག་གཞན་བདག་ཅག་རྣམས་ལྟ་བུ་ལ་སྒྲུབ་པ་ཡིན་ནོ། གང་ཟག་དེ་གསུམ་མིན་པའི་འོག་མ་རྣམས་ལ་ནི་ལྷན་སྐྱེས་ཀྱི་བདེན་འཛིན་ཡོད་པས་དེ་གསུམ་གྱི། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་གང་ཡང་བདེན་པར་མ་གྲུབ་པར་སྒྲུབ་མི་ནུས་སོ་ཟེར་ཞིག་འདུག་ཡ། གང་ཟག་དེ་གསུམ་མིན་པའི་འོག་མ་རྣམས་ལ་ནི་ལྷན་སྐྱེས་ཀྱི་བདེན་འཛིན་ཡོད་རེད་བ། ལྷན་སྐྱེས་ཀྱི་བདེན་འཛིན་ཡོད་པ་བྱས་ཡ། ཨ་ནི། དེ་རྣམས་ཀྱི་ཀུན་རྫོབ། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་གང་ཡང་བདེན་པར། གང་ཡང་བདེན་པར་མ་གྲུབ་པར་སྒྲུབ་མི་ནུས་སོ། ཨ་ནི། ད། དེ་རྣམས་ཀྱི་ངོར། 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 དེ་རྣམས་ཀྱི་ཀུན་རྫོབ། དེ་རྣམས་ཀྱི་ཀུན་རྫོབ་གང་ཡིན། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར། ད་དེ་གར་སོང་སོང་། གང་ཟག་དེ་གསུམ་མིན་པའི་འོག་མ་རྣམས་ལ་ནི་ལྷན་སྐྱེས་ཀྱི་བདེན་འཛིན་ཡོད་པ་བྱས། ད་དེ་བྱེད་དུས་ཙམ་པ་ནི་དེ་རྣམས་ཀྱི་ཀུན་རྫོབ་ཟེར་དེ་ག་པར་སྦྱར་དགོས་རེད། གང་ཟག་དེ་གསུམ་མིན་པའི་འོག་མ། གང་ཟག་དེ་གསུམ་མིན་པའི་འོག་མ་དེ་རྣམས་ཀྱི། འོག་མ་དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར། ཨ་ནི་ཆོས་གང་ཡང་བདེན་པར་མ་གྲུབ་པར་སྒྲུབ་ནུས་ཀྱི་མ་རེད། རེད་བ། ག་རེ་བྱས་ནས། འོག་མ་རྣམས་ཀྱི་ངོར་བདེན་འཛིན་ལྷན་སྐྱེས་ཡོད་དུས་བདེན་འཛིན་ལྷན་སྐྱེས་ཀྱི་ངོར་བདེན་པ་བདེན་དེ་ཡོད་རེད་ད། རེད་བ། བདེན་འཛིན་ལྷན་སྐྱེས་ཀྱི་ངོར་བདེན་དེ་ཡིན་སོང་ཙང་ནི། ད་དེ་འདྲ་བོ་རེད་བ་ང་ཚོ། ཁོ། ཐག་པ་སྦྲུལ་དུ་འཁྲུལ་པའི་འཁྲུལ་ངོར་ཐག་པ་སྦྲུལ་ཡིན་ལབ་དགོས་རེད། འོ་དེ་ནང་བཞིན། གང་ཟག་དེ་རྣམས་ཀྱི་ངོར་ཆོས་རྣམས། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པ་ཨེ་ཡིན་ཟེར་ན། ཡིན་ཟེར་བ་རེད། ཡིན་ཟེར་བ། ཐག་པ་སྦྲུལ་དུ་འཁྲུལ་པའི་འཁྲུལ་ངོར། འཁྲུལ་ངོར་ཐག་པ་སྦྲུལ་ཡིན་པར་ཐལ། ཐག་པ་སྦྲུལ་དུ་འཁྲུལ་པའི་འཁྲུལ་ངོར་ཡང་ཐག་པ་གང་ཟག་ཡིན་པར་ཐལ། ཐག་པ་ལ་དུག་ཡོད་པར་ཐལ། ལ། ག་རེ་ཟེར། ལ། ཅི་ཟེར། འཕྲུལ་འཁོར་ལ་ཡ་ཐབ་ཀ་ལ་དེ་ཡ་དུག་རྒྱག་ཡ་ཡོད་པར་ཐལ། དུག་རྒྱག་ཡ་ཡོད། དུག་རྒྱག་པ་ཡོད་པར་ཐལ། འཕྲུལ་འཁོར་ལ། མི་ཁ་ཤས་ལ་ཡ་འཕྲུལ་འཁོར་ལ་སོ་རྒྱག་ཡ་ཡོད་པར་ཐལ། མི་གཞན་པ་དེ་འདྲ་ལ། འཕྲུལ་ངན་སྦྱོར་བ། ཐར་པ་སྒྲུབ་དང་འཕྲུལ་ངན་གང་ཟག་དེ་ལ་ཡ་ཁོ་ཐར་པ་གི་འཕྲུལ་འཁོར་ལ་ཡ་སོ་རྒྱག་ཡ་ཡོད་པར་ཐལ་ཟེར་ན། ལ། ཡོད་ས་རེད། ག་འདྲ་རྒྱག་དངོས་གནས་རྒྱག་རེད་པས། ལ། ད་སྦྲུལ་དང་སྤྲེའུ་འཕྲུལ་འཁོར་སོ་རྒྱག་ཟེར་ཁོ་རང་སོ་རྒྱག་སོང་བསམ་བསྡད་ན་འགྲིག་གི་མེད་འགྲོ། དེ་རེད་པས། དེ་རེད་པས། རྨི་ལམ་ནང་ལ་སྦྲུལ་སོ་བརྒྱབ་སོང་བསམ་ནས་ད་སྡུག་བསྔལ་སྐྱེ་བསྡད་ཀྱི་རེད་པ། འོ་ཡ། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་གང་ཡང་བདེན་པར་མ་གྲུབ་པ་སྒྲུབ་མི་ནུས་ཏེ་ག་རེ། དེ་རྣམས་ཀྱི་ཀུན་རྫོབ། དེ་རྣམས་ཀྱི་ཀུན་རྫོབ་གང་ཡིན་ཐམས་ཅད་ཀྱི་ངོར་གང་ཡང་བདེན་པར་མ་གྲུབ་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་ངོར་བདེན་པ་རེད། འོ། བདེན་འཛིན་ལྷན་སྐྱེས། བདེན་འཛིན་ལྷན་སྐྱེས་དེའི་ངོར་བདེན་པ་ཆགས་བསྡད་ཡོད་རེད་ད། རེད་པ། བདེན་འཛིན་ལྷན་སྐྱེས་དེའི་ངོར་བདེན་པ་ཡིན་སོང་ཙང་ནི་དེའི་ངོར་བདེན་པ་མ་གྲུབ་པ་སྒྲུབ་ཡ་ཡོད་མ་རེད་ད། དེ་རེད། སྔར་བཤད་པ་དེ་ལྟར་མིན་པ་དེ་དག་གི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་སྒྲུབ་ན་ནི་ཤིན་ཏུ་མ་འབྲེལ་བའི་སྒྲུབ་བྱེད་དུ་འགྱུར་ཏེ། བློ་དེའི་ངོར་གཞི་དེ་ཀུན་རྫོབ་བདེན་པར་འགྲུབ་པ་ལ། བློ་དེའི་ངོར་གཞི་དེ་ཀུན་རྫོབ་བདེན་པར་འགྲུབ་པ་ལ་གཞི་དེ་རྫུན་པར་འགྲུབ་དགོས་པས། དེ་ལ་བདེན་ཞེན་མེད་པ་རྒྱུ་མཚན་དུ་འགོད་པ་ནི་བཞད་གད་ཀྱི་གནས་སོ། སྔར་བཤད་པ་དེ་ལྟར་མིན་པ། དེ་དག་གི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་སྒྲུབ་ན་ནི། ཤིན་ཏུ་མ་འབྲེལ་བའི་སྒྲུབ་བྱེད་དུ་འགྱུར་ཏེ། བློ་དེའི་ངོར་གཞི་དེ་ཀུན་རྫོབ་བདེན་པར། བློ་དེའི་ངོར་ཨ་ནི། གཞི་དེ་ཀུན་རྫོབ་བདེན་པར། བློ་དེའི་ངོར་གཞི་དེ། ཀུན་རྫོབ་བདེན་པར་འགྲུབ་པ་ལ་གཞི་དེ་རྫུན་པར་འགྲུབ་དགོས་རེད་པ། གཞི་དེ་རྫུན་པར་འགྲུབ་དགོས་པས། དེ་ལ་བདེན་ཞེན་མེད་པ། དེ་ལ་བདེན་ཞེན་མེད་པ་རྒྱུ་མཚན་དུ་འགོད་པ་ནི་བཞད་གད་ཀྱི་གནས་སོ། བདེན་ཞེན་མེད་པ་རྒྱུ་མཚན་སུ་བཀོད་རེད། ལ། སྔར་བཤད་པ་དེ་ལྟར་མིན་པར། དེ་དག་གི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་སྒྲུབ་ན་ནི། དེ་དག་གི་ངོ་ཟེར་དེ་དེ་དག་ག་དེ། གང་ཟག་གསུམ་པོ་དེ་དག་རེད་པ། ཉན་རང་དགྲ་བཅོམ་པ་གཉིས་དང་བྱང་ཐ་ས་ལ་གནས་པའི་སེམས་དཔའ། དེ་དག་གི་ངོར་ཀུན་རྫོབ་ཀྱི་བདེན་པ་མིན་པར་སྒྲུབ་ན་འགྲིག་གི་མ་རེད། ཤིན་ཏུ་མ་འབྲེལ་བའི་སྒྲུབ་བྱེད་དུ་འགྲོ་གི་རེད། ད་གང་ཟག་གསུམ་པོ་དེ་དག་གི་ངོར་གཟུགས་སྒྲ་ལ་སོགས་པའི་ཆོས་དེ་ཚོ་ཀུན་རྫོབ་བདེན་པ་མ་ཡིན་ཟེར་ལབ་ན། དེ་དག་གི་ངོར་ཨ་ནི་རྫུན་པར་གྲུབ་པ་མ་ཡིན་ལབ་དགོས་བྱེད་ཀྱི་རེད། རེད་པ། རེད་པ། ཀུན་རྫོབ་བདེན་པ་མ་ཡིན་ཏེ་ཁོ་ཚོའི་རྒྱུད་ལ་བདེན་ཞེན་མེད་པའི་ཕྱིར། ཨ་ནི་རྫུན་པར་གྲུབ་པ་མ་ཡིན་ཏེ་ཁོ་ཚོའི་རྒྱུད་ལ་བདེན་ཞེན་མེད་པའི་ཕྱིར་དེ་འབྲེལ་བ་ཁོ་རང་ཡོད་མ་རེད་ད་དེ་རེད་པ། འབྲེལ་བ་ཁོ་རང་མི་འདུག་ཡི་གེ་རང་འགྲེལ་ཁོ་རང་ནང་ལ་གང་ཟག་གསུམ་གྱིས་ཨ་ནི་མ་རིག་པ་སྤངས་པའི་ཕྱིར་ཟེར་རྒྱུ་མཚན་བཀོད་རེད་པ། རེད་པ། འོ་དེ། ཉན་རང་དང་བྱང་སེམས་ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་པ་དང་འོ་དེ། གཞི་དེའི་ངོར་གང་ཟག་གསུམ་པོ་དེའི་ངོར། གང་ཟག་གསུམ་པོ་དེའི་ངོར། བུམ་སོགས་ཡང་ཀུན་རྫོབ་བདེན་པ་ཡིན་པར་ཐལ། བུམ་སོགས་ཀུན་རྫོབ་བདེན་པ་མ་ཡིན་པར་སྒྲུབ་པ་མ་ཡིན་པར་ཐལ། འདོད་རེད་པ། ག་རེ་སྒྲུབ་རེད་ད། སྒྲུབ་རྒྱུ་ག་རེ་སྒྲུབ་རེད། ལ། སྒྲུབ་རྒྱུ་ག་རེ་སྒྲུབ་སོང་ཟེར་ན། ལ། ཀུན་རྫོབ་ཙམ་སྒྲུབ་པ་བྱེད་རོགས། ཀུན་རྫོབ་ཙམ་སྒྲུབ་ནས་ཕར་དགག་ཡ་འདྲ་བོ་དེ། གང་ཟག་གསུམ་གྱི། གང་ཟག་གསུམ་གྱི་ཨ་ནི་བློ་ཀུན་རྫོབ་པ་བདེན་འཛིན་ཅིག་བཞག་ནས་དེ་ངོར་བདེན་པ་དེ་ངོར་ཨ་ནི་བདེན་པ་དེ་བཀག་པ་རེད་རོ། དེ་ངོར་བདེན་པ་གྲུབ་པ་དེ་བཀག་པ་རེད། ཁོ་བདེན་ས་དེ་མི་འདུག་བ། བདེན་ས་བདེན་ས། བློ་ཀུན་རྫོབ་པ་བདེན་འཛིན་གང་གི་ངོར་བདེན་ས་བློ་ཀུན་རྫོབ་པ་བདེན་འཛིན་མེད་པ་ཡིན་དུས། ཨ་ནི་གང་ཟག་གསུམ་གྱི་བདེན་འཛིན་གྱི་ངོར་བདེན་པ་མ་རེད་བ། འོ་འདི་འགྲོ་རེད་ད། ད་ཚུར་རྡོག་རྡོག་བྱས་ན་བདེན་འཛིན་མེད་པ་འགྲོ་རེད་ད། དོན་དག་དེ་གཞན་པ་ཁྱད་ཡོད་མ་རེད་ད། བདེན་འཛིན་སྤངས་པ་དེ་གྲུབ་བསྡད་རེད་དོ། ཁོ་བདེན་འཛིན་གཞན་པ་དེ་སྤངས་ཚར་སོང་ན། གང་ཟག་དེའི་ངོ་ལ། གཟུགས་སྒྲ་ལ་སོགས་པ་ཆོས་དེ་གས་དེ། ཁོ་ཚོ་ངོར་ཁོ་ཚོ་རྒྱུད་ཀྱི་ཀུན་རྫོབ་ཀྱི་ངོར་བདེན་པ་ཆགས་ཀྱི་མ་རེད། ག་རེ་ཆགས་ཀྱི་རེད་ཟེར་ན། ཁོ་ཚོ་ངོ་ལ་ཀུན་རྫོབ་ཙམ་ཆགས་ཀྱི་རེད་ཟེར་བ། ཁོ་ཚོ་ངོ་ལ་ཀུན་རྫོབ་ཙམ་ཆགས་ཀྱི་རེད། ད་སྣང་བ་ཡོད་ན་ཡང་། སྣང་བ་ཡོད་ན་ཡང་ཁོ་ཕ་གི། ཞེན་པ་མེད་པ་ཡིན་དུས། ཞེན་པ་མེད་པ་ཡིན་དུས། ད་ལྟ། ཕ་གི་ལ། ངར་འཛིན་གྱི་མི་སླེབས་པའི་ལྟད་མོ་བ་དེ་ཚོ་ལ་སྣང་ཞེན་གཉིས་ཀ་ཡོད་རེད་ད། སྣང་ཞེན་གཉིས་ཀ་ཡོད་དུས་ཙམ་པ་ནི། སྤྲུལ་གཞི་འདས་ཤིང་། ཁོ་འཁྲུལ་ངོ་དེ་ལ་རྟ་གླང་དུ་ཞེན། རྟ་གླང་དུ་ཞེན་པ་ཡིན་དུས། ངར་འཛིན་གྱི་མི་སླེབས་པའི་ལྟད་མོ་བ་ངོར། འདས་ཤིང་རྟ་གླང་ཡིན་ལབ་དགོངས་སོ་རུ་ཆགས་རེད་བ། རེད་བ། ཡིན་ན་ཡང་། སྒྱུ་མ་མཁན་ལ་ག་རེ་རེད། སྒྱུ་མ་མཁན་ལ། ལ། སྒྱུ་མ་མཁན་གྱི་ངོ་ལ་འདས་ཤིང་རྟ་གླང་མ་ཡིན་ཟེར་ལབ་དགོས་རེད། རེད་བ། འདས་ཤིང་རྟ་གླང་སྣང་གི་ཡོད་རེད་དེ་ཁོ་སྣང་བ་དེ་དང་གྲུབ་པའི་སྟོང་དེ་ཡོད་སྟོང་བ་ངེས་དེ་ཡོད་རེད་བ། འདས་ཤིང་རྟ་གླང་མ་ཡིན་པ་མགོ་ཚོས་ཀྱི་ཡོད་རེད་ཁོ། མགོ་ཚོས་ཀྱི་ཡོད་དུས་ཁོ་གི་ངོ་ལ། འདས་ཤིང་རྟ་གླང་དུ་ཞེན་པའི་ཞེན་པ་མེད་པ་ཡིན་དུས། ཁོ་ངོ་ལ། སྤྲུལ་གཞི་འདས་ཤིང་རྟ་གླང་ཆགས་ཀྱི་ཡོད་མ་རེད་ད། འདི་འདྲ་བསམ་བཏང་ད། ཅིག་ཅིག་དཔེ་ཅིག་ཆགས་ཀྱི་འདུག་བས། དེ་ཅིག་བྱ་ཡ་འདུག་བ། ད་འོ་ན་ངར་འཛིན་གྱི་མི་མ་སླེབས་པའི་ལྟད་མོ་བ་ལ་ག་རེ་རེད་ལབ་ན། སྣང་ཞེན་གཉིས་ཀ་མེད་བྱས་པ་རེད་ད། རེད་བ། སྒྱུ་མའི་རྟ་གླང་དུ་སྣང་བ་དང་། ཨ་ནི། སྣང་ཞེན་གཉིས་ཀ་ཡོད་མ་རེད། ཁོ་ལ་ཁ་སྐད་མི་འདུག་བ། ད་དེ་བྱེད་དུས་སངས་རྒྱས་ཚར་སོང་ན། དེ་འདྲའི་འདྲ་བོ་ཆགས་འགྲོ་གི་འགྲོ་ཆེ། རེད་བ། ག་རེ་ཟེར་ང་ཚོ་དཔེ་བརྗོད་པ། ས་གཞི་རྡུལ་དང་ནམ་མཁའ་གཡའ་དག་ཆགས་འགྲོ་རེད་ད། རྩོད་རྙོག་ཡོད་མ་རེད། རྩོད་རྙོག་ཡོད་མ་རེད་ད། རྩོད་རྙོག་ཡོད་མ་རེད། དཔེར་ན་ང་ཚོ་ད། ཁོ་ཁམས་ཚན་གྱི་ཤག་ན་བསྡད་མཁན་ཡིན་པ་ཡིན་ན་ཡང་། ཡིན་རྒྱུ་ཁོ་སྤྱི་པའི་ཤག་རེད། སོ་སོ་ཤག་མ་རེད་དེ། ཅིག་ཤག་རུ་ར་རྒྱན་དུ་མ་ཅིག་སྤྲད་ཚར་དུས། ངའི་ཤག་ངའི་ཤག་བསམ་བསམ་འདྲ་བོ་ཅིག་ཅིག་ཞེན་པ་ཅིག་སླེབས་ཀྱི་ཡོད་རེད་བ། ང་རང་གི་ཡིན། ང་རང་གི་ཤག་ཡིན་བསམ་བསམ་འདྲ་བོ་ཅིག་ཡིན་དུ་བ་ལ་ཏོག་ཙམ་ཅིག་བྱས་སོང་ན། རེད་བ། ཡིན་དུ་བ་ཏོག་ཙམ་ཁང་པ་དེ་ལ་བརྟེན་པའི་ཁོ་གྲ་སྒྲིག་མ་འདྲ་ཡོང་གི་ཡོད་རེད་བ། གད་སྙིགས་གཡུགས་སོང་། ངའི་ཤག་ཁྲིད་ལ་གད་སྙིགས་གཡུགས་སོང་ཟེར་མཁན་བཟོ་འདྲ་དང་། ངའི་སྒོ་ཡོལ་ལ་ཅིག་བྱས་ཤག་ཟེར་མཁན་འདྲ་བོ་དང་། རེད་བ། ད་དེ་ཚོ་ཚང་མ་དེ་འདྲའི་གི་སྣང་བ་དང་ཞེན་པ་གཉིས་ཀ་མེད་ན། རེད་བ། ཁང་པ་དེ་ལ་བརྟེན་པའི་རྩོད་རྙོག་ཡོད་མ་རེད་ཟེར་བ། སྡུག་བསྔལ་ཡོད་མ་རེད། གང་ཡང་ཡོད་མ་རེད་ད། རྙོག་དྲ་གང་ཡང་ཡོད་མ་རེད་ཟེར་ད་དེ། ཁྱད་མཚར་འདུག་བ་རེད་བ། དེ་བྱེད་དུས་ད་ད་གིན་ང་ཚོ། བདེན་འཛིན་མ་ལུས་པ་སྤངས་པའི་གང་ཟག་ལ་ནི་དེ་ལྟ་བུའི་སྣང་བ་དང་ཞེན་པ་གཉིས་ཀ་མེད་པ་ཡིན་དུས། མི་ཚོས་ཨ་ནི་སངས་རྒྱས་ཀྱི་ཀུན་རྫོབ་ཆོས་དེ་གཟིགས་ཀྱི་མ་རེད་རེད་བ། དེ་ག་འབྲེལ་བ་ཡོད་མ་རེད་ཟེར་ད་དེ། རེད་བ། དེ་ང་རང་ཚོ་གི་སྐད་ཆ་རེད་ད་དེ། རྙོག་དྲ་དེ་ཚོ་ང་ཚོ་གི་བསམ་དགོས་སྐད་ཆ་རེད། ང་ཚོ་གི་རྙོག་དྲ་རེད་ད་དེ། སངས་རྒྱས་ལ་ཁྱད་ཡོད་མ་རེད་ཟེར་དེ། ཁྱད་མཚར་འདུག་བ་རེད་བ། ད་ཤག་དེ་ང་རང་ཡིན་ཟེར་ན་ང་དེ་རྨི་ལམ་འདྲ་བོ་ཅིག་བཏང་བསྡད་ཡོད་བསམ་དྲན་དགོས་ཀྱི་ཡོད་ས་རེད་བ། ད་ཞེ་པོ་སྐད་ཡོད་མ་རེད་ཟེར། ཁོ་དུ་བ་ཏེས་ཏེས་ཅིག་གཡུག་དུ་བ་ཤོག་གུ་འདྲ་དང་དེ་འདྲ་གཡུག་ཡ་དང་། ཏེས་ཏེས་བྱས་ན་ཁྱད་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་དང་། ཡང་མིན་ན་ནི། ད་དེ་ང་རང་གི་ཡིན་ཟེར་ངས་ཁྱད་མ་རེད་བ། ཁོ་གཡར་ཤག་དེ་གཅིག་པ་ཁམས་ཚན་གྱི་ཤག་རེད་མ་གཏོགས་ཅིག་ཁོ་རེད་བ། ཁོ་བདག་བཟུང་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་ན། ཁོ་སྡུག་བསྔལ་མང་འདུག་བ། ད་དེ་ཚོ་གི་དངོས་གནས་ང་ཚོ་འདི་ཁོ་སེམས་ཁམས་ཀྱི་འགྲོ་སྟངས་ཁོ་ཁེ་དང་གྱོང་དུ་ཚུད་པ་བཤད་ནས་སེམས་ཀྱི་གཞི་རྩ་ཅིག་སེམས་ཀྱི་གཞི་རྩ་བསམ་བློ་བཏང་སྟངས་གཞི་རྩ་འདྲ་པོ་ཅིག་འགྱུར་བ་བཏང་ཡག་གི་དེ་ཐབས་ཤེས་རེད་འདུག་བ་རེད་བ། རེད་འདུག་བ། ད་ཡོན་ཏན་ང་ཚོ་སློབ་གྲྭ་ནང་བསླབ་བསྡད་ཀྱི་དེ་མཐོ་སློབ་དང་དེ་ཚོ་ནང་བསླབ་བསྡད་དེ་ད་དངོས་གནས་ད་ཚེ་འདི་གི་འཚོ་ཐབས་རང་རེད་ད། རོ། བདེན་འཛིན་ཡར་རྒྱས་བཏང་ཡག་རང་རེད། ཉོན་མོངས་ཡར་རྒྱས་བཏང་དེ་རེད་ཁོ་ཚོ་གི། སྐུ་མདུན་ལ་ད་འདི་འདྲ་དྲི་བ་ཕུལ་ཤག་འདི་འདྲ་མང་པོ་ཡོང་གི་འདུག་ཨ་ནི་མི་འབྱོར་ལྡན་ཞེ་པོ་འདི་ཚོ་ཨ་ནི་ཁོ་ཚོ་མ་སྐྱིད་པ་ཞེ་པོ་འདུག་འདི་ག་རེ་ཡིན་ན་ཟེར་ནས་རོ། ཡ་དྲི་གི་འདུག་ཁོ་སེམས་ཁམས་རིག་པ་གི་ཁོ་གཞི་རྩ་ཁོ་རང་འགྱུར་བ་བཏང་ཡག་གི་བློ་སྦྱོང་དེ་གས་དེ་རག་མེད་པ་རོ། དྲང་པོ་བཤད་ན། འདི་ཁོ་ན་རག་མེད་པ། དེ་འདྲ་ཅིག་ཐོབ་མྱོང་མེད་པ་རོ། འོ་དེ་བྱས་ད་ག་པར་སླེབས་སོང་། ང་ཚོ་འདི་མཐའ་ལ་མ་སླེབས་སོང་། འདི་མཐའ་ལ་ཅིག་མ་སླེབས་དགོས་ཀྱི་འདུག་ལ། ཚིག་ཏུ་ཁྲག་ནས་ཁྲག་ཁྲག་ནས། ད་བློ་དེའི་ངོར་གཞི་དེ་ཀུན་རྫོབ་བདེན་པར་གྲུབ་པ་ལ་གཞི་དེ་རྫུན་པར་གྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། རྒྱུ་མཚན་ནི་བུམ་སོགས་ལ་ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་བདེན་པ་འཇོག་པ་ན། བློ་དང་དོན་གཉིས་ལས། བློ་དང་དོན་གཉིས་ལས། དོན་ལ་བདེན་པར་མི་འཇོག་པ། དོན་ལ་བདེན་པར་མི་འཇོག་པ། བདེན་འཛིན་ཀུན་རྫོབ་པའི་ངོ་བོ་ཉིད་དུ་བདེན་པར་བཞག་དགོས་པར་མཐོང་བ་ན། ཁྱད་པར་དེ་མ་བཞག་ན་བདེན་པ་མི་འགྲུབ་ཅིང་། འོ་ད་ག་རེད། ཁྱད་པར་དེ་མ་བཞག་ན་བདེན་པ་མི་འགྲུབ་ཅིང་རྫུན་པ་ཡིན་པར་མཐོང་དགོས་པའི་གནད་ཀྱིས་ཡིན་ནོ། འོ་དེ་རེད་བ། ད་འདི་བུམ་པ་ལ་སོགས་པ་ཀུན་རྫོབ་བདེན་པ་རྟོགས་ན། རྫུན་པ་གྲུབ་པ་རྟོགས་དགོས་པའི་རྒྱུ་མཚན་གསལ་པོ་གསུངས་སོང་ང་། བུམ་སོགས་ལ་ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་བདེན་པ་འཇོག་པ་ན། བློ་དང་དོན་གཉིས་ལས། ཚིག་ཟུར་གྱི་བདེན་པ་འཇོག་པ་ན། བློ་དང་དོན་གཉིས་ལས། བློ་དང་དོན་གཉིས་ལས། དེ་ནས་ད་བདེན་པ་འཇོག་ས། བདེན་པ་འཇོག་ས་དེ་ཁོ་བློ་ངོར་འཇོག་ཡ་གཅིག་དང་། རེད་བ། དོན་ལ་བདེན་པ་ཡིན་པ་གཉིས་ཡོད་རེད་ཟེར་ད། བརྩི་ས་གཉིས་ཡོད་རེད་ཟེར་བ། དེ་གཉིས་ནང་ནས་ག་དེ་རེད་ད། བློ་ངོར་བདེན་པ་དེ། བློ་གཅིག་ཁེལ་འོང་ནས། བློ་གཅིག་ཁེལ་འོང་ནས་བློ་དེ་གཞི་བཞག་བྱས་ནས་བདེན་པ་བརྩི་དགོས་ཀྱི་ཡོད་རེད་བ། བློ་སྤྱིར་བཏང་པ་མ་ཡིན་པ་བྱས། བདེན་པ་འཛིན་པའི་བདེན་འཛིན་ཁེལ་དགོས་རེད་བ། བདེན་པ་འཛིན་པའི་བདེན་འཛིན་གཅིག་ཁེལ་ནས་དེ་གི་ངོར་བདེན་པ་རེད། ད་དེ་དཔེ་འདི་བསམ་བློ་བཏང་ཤོག་ཐག་པ་སྦྲུལ་དུ་འཁྲུལ་པའི་འཁྲུལ་ངོར་ཐག་པ་སྦྲུལ་རེད་ལབ་ནང་བཞིན། འོ་དེ། ཡིན་ན་ཡང་སྤྱིར་ཐག་པ་སྦྲུལ་མ་རེད་བ། འོ་དེ་ནང་བཞིན། བུམ་སོགས་དེ་གས་དེ། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པ་རེད་དེ་ཨེ་ནི། དོན་ལ་བདེན་པ་མ་རེད། སྤྱིར་བདེན་པ་མ་རེད། ག་རེ་རེད། རྫུན་པ་རེད། བདེན་པའི་ལྡོག་ཕྱོགས་རྫུན་པ་རེད། བདེན་པ་ཡིན་ན་ག་རེ་ཡོང་དགོས་རེད། ལ། འོ་དེ། བདེན་པ་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཡ། བདེན་པར་གཟིགས་ས་གི་ཁྱབ་ཁོངས་གཟིགས་ས་དེ་ནང་ལོགས་ཁོ་བསྡད་ཐུབ་འཇུག་དགོས་ཀྱི་རེད། དེ་ན་དེ་གཟིགས་ཡོང་དུས་ཙམ་པ་ནི། གཟུགས་སྒྲ་ལ་སོགས་པའི་ཀུན་རྫོབ་པའི་ཆོས་ཐམས་ཅད། གཉིས་སྣང་སྤྲོས་པ་ཉེ་བར་ཞི་ནས་ཁོ་སྣང་བ་ནུབ་འགྲོ་བ་རེད་ད་ནི། དེ་ན་ཅི་ཡང་བསྡད་ས་ཡོད་མ་རེད། རེད་བ། ད་ང་ཚོ་ཁ་སང་མེ་ཤིང་འདྲ་པོ་དེ་ལ་དཔེ་སྦྱར་ཡོད་ཁོ། འོ་དེ། བདེན་པ་མ་རེད། ད་བློ་ལ་ལྟོས་པའི་བདེན་པ་བརྩི་ཡ་ཅིག་དང་དོན་ཁོ་རང་ཁ་ཐུག་བདེན་པ་བརྩི་ཡ་གཉིས་ནང་ལོགས་ནས། སྐབས་དེའི་ཀུན་རྫོབ་བདེན་པ་ཞེས་པའི་བདེན་པ་དེ། བློ་གཅིག་ཁེལ་ཡོང་དུས་བློ་དེ་ལ་ལྟོས་པའི་བདེན་པ་རེད་ཟེར་ནས་འདི་ལབ་དགོས་རེད། བློ་དང་དོན་གཉིས་ལས། འོ་དེ། འོ་དེ། ད་ཡག་པོ་ཆགས་སོང་། ད་དེ་གི་ང་ཚོ་ག་རེ་འགྲོ་རེད། དངོས་ཀྱི་དོན་དུ་འགྲོ་བ་བྱས། ད་དེ་ལྟས་སུ་ལོག་ཡིན་པས་ག་ས་ཉོན་མོངས་ཀྱི་རྣམ་ཤེས་ཐུན་མོང་མ་ཡིན་པ་དེ། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ། གཉིས་པ་ནི་ལུགས་འདི་ལ་ཉོན་མོངས་ཀྱི་ངོས་འཛིན་མངོན་པ་གོང་འོག་ནས་བཤད་པ་དང་མི་མཐུན་པ། ཐུན་མོང་མ་ཡིན་པ་ཞིག་ཡོད་པ་དེ་ཤེས་པ་གལ་ཆེ་བར་སྣང་བས་དེ་བཤད་ན། དེ་ནས། དངོས་པོ་བདེན་འཛིན་ལ་གང་ཟག་དང་ཆོས་ལ་བདེན་ཞེན་གཉིས་ཡོད་ལ། དངོས་པོ་བདེན་འཛིན་ལ་གང་ཟག་དང་ཆོས་ལ་བདེན་ཞེན་གཉིས་ཡོད་ལ། དེ་གཉིས་བདག་འཛིན་གཉིས་སུ་ཡང་བཞེད་པ་ནི་སྔར་བཤད་ཟིན་ཏོ། སྔར་ག་པར་བཤད་རེད། རིགས་གསུམ་ཁ་ཐུག་རེད་བ། ད་ང་ཚོ་ཡི་རྟགས་ལས། ག་རེ་རེད། བདེན་འཛིན་ལ་བདག་འཛིན་ཁྱབ་པ་སྒྲུབ་ཡིན་པ། རེད་བ། བདེན་འཛིན་ལ་ག་རེ་ཆགས་ཀྱི་རེད། བདེན་འཛིན་ལ་བདག་འཛིན་གྱི་ཁྱབ་པ་དེ་སྒྲུབ་པ་རེད་རོ། ཨ་ནི་བདག་མེད་མེད་ཞེས་པའི་མེད་རྒྱུ་གི་བདག་དེ་བདེན་པར་གྲུབ་པ་ལ་བཞག་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཞག་རོ། ད་ཚུར་རྡོག་རྡོག་བྱས་ན་བདག་འཛིན་དང་བདེན་འཛིན་དོན་གཅིག་རེད། བདག་འཛིན་ཟེར་དུས་ནི་ཁོ་བདེན་འཛིན་ལ་ཕར་བསམ་བློ་བཏང་དགོས་རེད་ད། སྔོན་མ་ནས་བཤད་པའི་བདག་འཛིན་ནང་བསམ་བློ་བཏང་ན་ཏག་ཏག་བསྡད་ཡོད་མ་རེད་ད། དེ་ཉིད་བདག་འཛིན་གཉིས་སུ་ཡང་བཞེད་པ་ནི་སྔར་བཤད་ཟིན་ཏོ། བདེན་འཛིན་དེ་འཇུག་འགྲེལ་དང་བཞི་བརྒྱ་པའི་འགྲེལ་པ་གཉིས་ཀར་ཉོན་མོངས་ཅན་གྱི་མ་རིག་པ་བཤད་བཞག་རེད་བ། ད་སློབ་དཔོན་ཟླ་བ་གྲགས་པས་མཛད་པའི་འཇུག་པ་རང་འགྲེལ་དང་བཞི་བརྒྱ་པའི་འགྲེལ་པ་གཉིས་ཀ་ནང་ལ་ཡང་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་ཞེས་གསལ་པོ་བཤད་བཞག་བཤད་ལ། མ་རིག་པ་དེ་ཉན་རང་དགྲ་བཅོམ་གྱིས་སྤངས་པ་དང་བཞི་བརྒྱ་པའི་འགྲེལ་པར་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་སེམས་ཀྱིས་སྤངས་པ་བཤད་དོ། ད་མི་རྒན་ང་ཚོ་སེམས་བསྐྱེད་བརྒྱད་པ་ཞུ་དུས་ཙམ་པ་ནི། ས་བརྒྱད་པ་ལ་དྲི་མ་དེ་དག་ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞི་འགྱུར་ཞིང་ཟེར་རོ། འོ། དྲི་མ་དེ་དག་ཟེར་དེ་བདེན་འཛིན་མ་རིག་པ་རོ། ཨ་ནི་རྩ་བཅས་ཟེར་དེ་ས་བོན་དང་བཅས་པ་རོ། ས་བོན་དང་བཅས་པ་སྤངས་ཡོད་ཟེར། ས་བརྒྱད་པ་མི་དགེ་གར་ས་སེམས་བསྐྱེད་བརྒྱད་པ་སེམས་བསྐྱེད་བརྒྱད་པ་ནང་ལ་གསལ་པོ་སླེབས་ཀྱི་འདུག་བཤད་དོ་བྱས། དེའི་ཕྱིར་ཉོན་མོངས་ཅན་གྱི་མ་རིག་པ་ནི་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་དང་། དེ་ཡང་རིག་པ་དེ་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ལ་མི་བྱེད་ཅེས། ད་ག་རེ་རྒྱག་དགོས་རེད། འགལ་ཟླ་མི་མཐུན་ཕྱོགས་གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པ་སྒྲོ་འདོགས་པའོ། དེ་ནས། ང་ཚོ་བདེན་རྫུན་བཤད་པའི་ཁ་ཐུག་ལ་ནི། ག་རེ་ཡིན་ད་དེ། བདེན་རྫུན་བཤད་དུས་ཙམ་པ་ནི་ཁོ་རང་འདི་ག་རེ་ཟ། བདེན་པ་མ་ཡིན་པ་ཙམ་དང་བདེན་པ་མེད་པ་ཙམ་ལས་རྫུན་པ་ཟེར་གི་མ་རེད་བ། ཁོ་ཚིག་གང་ལ་བསམ་བློ་བཏང་སྟེ་རེད་བ། ཚིག་གང་ལ་བློའི་ཚིག་ཡིན་མིན་བསམ་བློ་བཏང་སྟེ། ཁོ་རང་བདེན་པའི་ཚིག་ཏག་ཏག་གི་ལྡོག་ཕྱོགས་ཀྱི་སྐད་ཆ་བཤད་དེ་ཚིག་སྦྱོར་བ། དེ་ལ་རྫུན་པ་ཟེར་ལབ་དགོས་རེད་བ། རེད་བ། ད་མཛའ་མི་མཛའ། མཛའ་དང་མི་མཛའ་ཟེར་དེ་ཁོ་གཉིས། མཛའ་དང་མི་མཛའ་ཟེར་དེ་ཁོ་མི་མཛའ་བ་མེད་པ་ཙམ་དང་། མཛའ་བ་མ་ཡིན་པ་ཙམ་ལས་མི་མཛའ་བ་ཟེར་གི་མ་རེད་བ། རེད་བ། རེད་བ། ཁོ་མཛའ་བའི་ལྡོག་ཕྱོགས་ཏག་ཏག་མཛའ་བ་ཟེར་ན་ཁོ་མཐུན་པོ་ཡོད་པ་རེད་བ། ཁོ་གཉིས་མཐུན་པོ་འཆམ་པོ་ཡོད་པ་བྱས། ད་མི་མཛའ་བ་ཟེར་ན་ཁོ་གཉིས་མཐུན་པོ་མེད་དགོས་རེད་ད་ཁོ་གཉིས། རྙོག་དྲ་ཡོད་རེད་ཁོ་གཉིས་བར་ལ། རེད་བ། རྙོག་དྲ་ཡོད་རེད་ད། འོ་དེ་ལས་ནི་མི་མཛའ་བ་ཟེར་གི་རེད་མ་གཏོགས། མཛའ་བ་མེད་པ་ཙམ་དང་མཛའ་བ་མ་ཡིན་པ་ཙམ་ལས་མི་མཛའ་བ་ཟེར་གི་མ་རེད། རེད་བ། མཛའ་བ་ཟེར་བ་དེ་མི་མཛའ་བ་མེད་པ་ཙམ་དང་མི་མཛའ་བ་མ་ཡིན་པ་ལ་ཟེར་གི་མ་རེད། དེ་གི་ལྡོག་ཕྱོགས་ཏག་ཏག་དེར་གོ་དགོས་རེད། ད་ད་ལྟ་ང་ཚོ་མ་རིག་པ་ཟེར་ཡ་དེ་ཡང་རིག་པ་ཡིད་བྱེད་ཀྱི་འགལ་ཟླའི་མི་མཐུན་ཕྱོགས་ཏག་ཏག་དེ་དང་འཛིན་སྟངས་དངོས་སུ་འགལ་བའི་མི་མཐུན་ཕྱོགས་ཏག་ཏག་དེ་ལ་མ་རིག་པ་བཞག་དགོས་རེད་མ་གཏོགས། རིག་པ་ཡིད་བྱེད་དེ་མེད་པ་ཙམ་དང་རིག་པ་ཡིད་བྱེད་དེ་མ་ཡིན་པ་ཙམ་ལས་མ་རིག་པ་བཞག་གི་མ་རེད། རེད་བ། མ་རིག་མི་མཛའ་རྫུན་སོགས་བཞིན་ཟེར་དེ་རེད་མཛོད་བྱས་ན། ག་བ་འགྲོ་སོང་། དེའི་ཕྱིར་ཉོན་མོངས་ཅན་གྱི་མ་རིག་པ་ནི་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་དང་། བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་ཡིན་དགོས་པར་ཐལ། དེ་ཡང་རིག་པ་དེ་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ལ་མི་བྱེད་ཅིང་། འགལ་ཟླ་མི་མཐུན་ཕྱོགས་གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པར་སྒྲོ་འདོགས་པ་དེ་ལ་གོ་གི་ཡིན་ཞེས་རོ། འོ་ན་དེ་རྟག་འཛིན་མ་རིག་པ་དེ་ཚོ་ཉོན་མོངས་ཅན་གྱི་མ་རིག་པ་མ་རེད་པས། ལ། འདི་ཉོན་མོངས་ཅན་གྱི་མ་རིག་པའི་དོན་དུ་བཞག་གི་ཡོད་རེད་པས། ཉོན་མོངས་ཅན་གྱི་མ་རིག་པ་གི་མཚན་གཞི་འདྲ་པོ་ཅིག་བཞག་གི་ཡོད་རེད་པས། ག་རེ་བཤད་བསྡད་ཀྱི་ཡོད་རེད། ལ། སྒྲོ་འདོགས་པའོ་ཟེར་རྒྱུ་ཡ། མཚན་གཞི་ལ་གོ་རྒྱུ་ཡིན་ན། མཚན་གཞི་ལ་གོ་རྒྱུ་ཡིན་ན་ཧ་གོ་གི་མི་འདུག་ད་ཡིག་ཆ་ཁ་ཤས་ནང་ལ་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན་བདག་འཛིན་པས་ཁྱབ་ཟེར་འདི་ནས་འགྲོ་བསྡད་ཀྱི་འདུག་དེ་ཉོན་མོངས་ཅན་གྱི་མ་རིག་པ་འཇོག་ལུགས་ཐུན་མོང་མ་ཡིན་པ་དེ་དེ་རེད་ཟེར། རེད་བ། ད་ཐུན་མོང་དབང་དུ་བྱས་ན་འདི་དགོས་མ་རེད། རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་ག་རེ་དགོས་རེད། བདག་འཛིན་ཡིན་དགོས་རེད། ད་ལྟ་འདི་ག་རེ་རེད། བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་ཡིན་དགོས་རེད། རེད་བ། བདག་མེད་པའི་དེ་ཁོ་ན་ཉིད་རིག་པའི་རིག་པ་ཡེ་ཤེས་དང་འཛིན་སྟངས་དངོས་སུ་འགལ་བའི་མ་རིག་པ་ཅིག་ཡིན་དགོས་ཀྱི་ཡོད་རེད་བ། དེ་ཡིན་ན་བདེན་འཛིན་ཡིན་དགོས་རེད། ད་ཅི་ང་རྟགས་ཁོ་རང་ས་བཅད་ཁོ་རང་ལས་ཉོན་མོངས་ཅན་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ་ཟེར། མི་འདུག་གས། ཡ་ད་ང་ཚོ་དུ་བ་ཅིག་བཞག་གི་ཡིན་པས། དེ་བཞག་ན་ཡག་ས་རེད།